ད་དེ་རིང་ངེད་ཀྱི་ནང་ཆོས་འགྲེལ་བཤད་ཐུང་ཐུང་རྒྱབ་ཡས་ཀྱི་དེའི་ནང་ལོགས་བརྗོད་གཞི་དེ་འདི་ཡིན། མིའི་མི་ཚེའི་ནང་ད་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་ཅིག་རེད་བ། བདེ་བ་དེ་བདེ་བ་གཏན་འཇགས་ཅིག་འདོད་ཀྱི་ཡོད་རེད། སྡུག་བསྔལ་ག་རེ་ཟེར་དགོས་རེད། ད་ལྟ་བླ་མ་མཆོད་པའི་ནང་ལ་ཡོད་བ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ཡོད་བ་ཚིག་ཅིག་བྱས། སྡུག་བསྔལ་ལ་ཆ་བཞག་པ་ན་སྡུག་བསྔལ་ཕྲ་མོ་ཆུང་ཆུང་ཅིག་ག་ང་ཚོ་བཟོད་ཐུབ་ཀྱི་མ་རེད་བ། སྒུག་མི་འདུག་བ། བདེ་བ་ཡིན་ན་ནི་ག་ཚོད་ཡག་ག་དང་རྒྱུན་རིང་བ་ག་ཚོད་ཡག་ག་ཡོད་འདི་དགོས་ཀྱི་འདུག་བ། དགོས་ཡས་དེ་འདྲ་ཅིག་དགོས་ཀྱི་རེད་དེ། བྱེད་སྟངས་དེ་རྒྱུན་རིང་པོ་ཐུབ་ཡས་དང་གཏན་འཇགས་ཐུབ་ཡས་ཀྱི་བདེ་བ་ནི་དོན་དུ་མ་གཉེར་བ་བྱེད། དེ་ག་འདྲ་ཡོང་གི་ཡོད་མེད་དེ་ཧ་མ་གོ་བ་བྱེད། རེད་བ། སྡུག་བསྔལ་གྱི་གནས་སྐབས་གནས་སྐབས་ཀྱི་བདེ་བའི་རྗེས་ལ་རྒྱུགས་ནས་སྡུག་བསྔལ་བཟོ་གི་ཡོད་པ་དེ་ཧ་མ་གོ་བྱས་བྱས་ནས་སྡུག་བསྔལ་མང་པོ་ཅིག་སྡུག་བསྔལ་ཡོད་པའི་སྟེང་ལ་ད་དུང་སྡུག་བསྔལ་མང་པོ་ཅིག་སྣོན་པ་བརྒྱབ་ནས་ད་ང་ཚོ་དཀའ་ངལ་མྱངས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ཡོང་ཡས་གཙོ་བོ་ག་རེ་ཟེར་ན་སོ་སོ་སེམས་དེ་བདག་པོ་ཡག་པོ་མ་བརྒྱབ་ནས། སེམས་ནང་ལ་འདྲ་མི་འདྲ་ཤར་ཚད་ཀྱི་རྗེས་ལ་རྒྱུགས་ན་བརླག་རྩ་ཡི་ཁོ་རང་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་དགོས། ཕལ་ཆེར་སྤྱོད་འཇུག་ནང་ལ་ཡིན་པ་ཡོད། ད་སྲུང་ཡས་པྲོ་ཊེཀ་བྱེད་དགོས་ན་སོ་སོ་སེམས་དེ་པྲོ་ཊེཀ་བྱེད། གཱར་ཌི་བྱེད་དགོས་ན་སོ་སོ་སེམས་དེ་གཱར་ཌི་སེམས་དེ་སྲུང་དགོས་རེད། དེ་མིན་པའི་གི་ད་ཅིག་བརྟུལ་ཞུགས་ཟེར་དུས་ད་ཅིག་སྒྲིག་ལམ་འདྲ་ཅིག་ཁུར་ནས་རེད་བ། བསྡད་དེ་ཅིག་སྐྱིལ་ཀྲུང་བྱས་ནས་རྫིག་པོ་རྫིག་མདོག་ཁ་པོ་བསྡད་བཟོ་འདྲ་དང་མང་པོ་བྱས་ན་ཡང་དེ་འདྲ་དེ་འདྲ་ཞིག་རེད། སེམས་དེ་བདག་པོ་ཡག་པོ་རྒྱབ་དགོས་རེད། རེད་བ། ང་ཚོ་མ་བྱེད་དགུ་བྱེད་བྱེད་མཁན་དེ་ཤར་ལ་རྒྱུག་ནུབ་ལ་རྒྱུག་རེད་བ། ཅིག་ཅིག་བྱེད་ཤོག་ཟེར་བཀའ་བཏང་མཁན་ཚང་མ་སེམས་རེད་བ། གཟུགས་པོ་ཁོ་གང་ཡང་མི་འདུག་བ། སྙིང་རྗེ་ཁོ་ལེབ་ལེབ་ལེབ་འགྲོ་རྒྱུ་རེད་མ་གཏོགས་ཀྱི་སེམས་ཀྱི་བཀའ་བཏང་ནས། བྱས་ཙང་དེ་འདྲ་ཡིན་དུས་ད་ག་དུས་ཡིན་ན་སེམས་དེ་སོ་སོ་སེམས་ལ་ག་རེ་འཁོར་གྱི་འདུག་ག་པར་འགྲོ་འགྲོ་བྱེད་ཀྱི་འདུག་ཡག་ག་ཅིག་ལ་འགྲོ་གི་འདུག་སྡུག་ག་ཅིག་འགྲོ་གི་འདུག་དེ་ཡག་པོ་ངོ་ཤེས་པ་བྱས་ནས་བྱེད་དགོས་རེད། ད་དེ་བྱས་པ་ལ་སེམས་སྲུང་མ་ཐུབ་པའི་དཀའ་ངལ་དེ་ག་འདྲ་ཡོང་གི་རེད་ཟེར་ན། དབང་པོ་ལྔ་དེ་ལྡང་བསྡད་ཡོད་རེད་བ། མིག་གིས་ལྡང་བསྡད་ཡོད་རེད། ཨམ་ཅོག་ལྡང་བསྡད་ཡོད་རེད། རེད་བ། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། དབང་པོ་ཆ་ཚང་ད་ཕར་སྒོ་དང་སྒེའུ་ཁུང་སོགས་འདྲ་པོ་ཕྱེ་ནས་བསྡད་དུས་ཨ་ནི་ཚང་མ་མཐོང་ཡོང་གི་རེད་བ། མིག་གིས་ཚང་མ་འདྲ་མི་འདྲ་མཐོང་དུས་ཨ་ནི་སེམས་རང་བཞིན་གྱིས་དེ་རྗེས་ལ་རྒྱུག་འགྲོ་གི་རེད། སྙིང་རྗེ་ཡ་བྱུང་ན་དེ་རྗེས་ལ་རྒྱུག་འགྲོ་གི་རེད་བ། ཨ་ནི་རྦད་དེ་ཟས་ཞིམ་པོ་འདྲ་ཅིག་བྲོ་བ་ཆེན་པོ་ཅིག་སྣ་ཁུང་གི་ཁ་ཁ་སོང་ན་ལམ་སང་ཨོ་དེ་ཞིམ་མདོག་ཁ་ལ་ཞིག་དེ་རྗེས་ལ་འགྲོ་གི་རེད་བ། དུག་ལོག་ཡིན་ན་དེ་འཇམ་མདོག་ཁ་པོ་ཅིག་མཐོང་སོང་ན་ལམ་སང་དེ་རྗེས་ལ་འགྲོ་གི་རེད་བ། བྱས་ཙང་གཟུགས་སྒྲ་དྲི་རོ་རེག་བྱ་རྗེས་ལ་རྒྱུགས་ནས་ད་གིན་ངས་ད་གིན་ཟེར་བ་རེད། ད་དེ་ཕལ་ཆེར་འགྲེལ་པ་ཁག་ཁག་ཆགས་ཀྱི་རེད་བ། གང་ལྟར་འདི་བྱེད་དུས་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་སེམས་ཡག་པོ་སྲུང་ཐུབ་ཡས་ལ། ཨ་ནི་གང་ཐུབ་ཐུབ་ཀྱིས་སོ་སོ་གི་དབང་པོ་དེ་ཚོ་སྒོ་བསྡམས་པ་བྱེད་དུས་དབང་པོ་དེ་སྒོ་ནང་བཞིན་དེ་ནས་ཕར་ཐོན་འགྲོ་གི་རེད་བ་སེམས། བྱས་ཙང་དེ་ཏོག་ཙམ་བཀག་དགོས་རེད། རེ་སི་ཊེན་ཏོག་ཙམ་བྱེད་དགོས་རེད་ཟེར་དགོས་རེད། རེད་བ། དེ་གློད་བཞག་ན་ཨ་ནི་སེམས་སྲུང་ཐུབ་ཀྱི་མ་རེད་ཟེར་དགོས་རེད། འོ་དེ་འདྲ་ཡིན་དུས་འདི་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་བཤེས་སྤྲིང་ནང་ལ་དེ་ཚིགས་བཅད་དེ་འདི་རེད། གཡོ་བའི་སེམས་ནི་ཐོ་བཟུང་བུ་ལྟ་བུར། སྟེར་ཞིང་སྲོག་དང་འདྲ་བར་བསྲུང་བྱས་ཏེ། གདུག་པ་དུག་དང་མཚོན་དང་དགྲ་བོ་དང་། མེད་བཞིན་འདོད་པའི་བདེ་ལ་ཡིད་འབྱུང་མཛོད་ཟེར་དུས། གཡོ་བའི་སེམས་ནི་ཟེར་གྱི་འདུག་བ། ང་ཚོ་སེམས་དེ་ག་རེ་ཟེར་ན། སེམས་ནི་གཡོ་ཞིང་འཁྲུག་པ་སྟེ། བསྲུང་བར་དཀའ་ཞིང་གཞིག་དཀའ་སྟེ་གསུངས་པ་ནང་བཞིན་གྱི་སེམས་ནི་དཔེ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་དེ་གློག་གི་མྱུར་ཚད་དེ་ཚོ་ལས་མྱུར་བ་བྱས་ནས་སེམས་དེ་འགྲོ་བསྡད་ཡོད་རེད། ད་ག་པར་ཡིན་ས་དཔེ་དེ་ད་དེ་ལ་མ་འགྲོ། འདི་ལ་ཕྱིན་ཡོད་མ་རེད་ཟེར་ཅིག་ཧ་ལམ་ཡོད་མ་རེད། སེམས་དེ་འདུག་སེ་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ག་རེ་ཟེར་དགོས་རེད། དེ་འདྲས་སུ་གང་བྱུང་མི་བྱུང་ཡུལ་གང་བྱུང་མི་བྱུང་ལྷག་པར་དུ་ཉོན་མོངས་སྐྱེ་ས་གི་ཡུལ་དེ་འདྲ་གང་བྱུང་མི་བྱུང་ལ་འགྲོ་མ་བཅུག་བྱས་ནས་གཟབ་གཟབ་བྱས་ནས་སེམས་དེ་སྲུང་དགོས་རེད། བདག་པོ་རྒྱག་དགོས་རེད། ག་འདྲས་བདག་པོ་རྒྱག་དགོས་རེད་ཟེར་ན། དཔེར་ན་ཁྱེད་རང་སློབ་སྦྱོང་བྱེད་པའི་སྐབས་ལ་སོ་སོས་ད་ལར་ནིང་སློབ་སྦྱོང་སྦྱངས་ནས་སྦྱངས་བཞག་པ་དེ་ཚོ་ད་མ་བརླག་པ་བྱས་ནས་ཡག་པོ་ཐོས་སྲུང་ཟེར་དུས་ཐོས་པ་སོ་སོ་གིས་ད་སློབ་སྦྱོང་ཅིག་ཨམ་ཅོག་གིས་ཐོས་ནས་བྱས་ཏེ་འཇོག་ཅིག་ཡོད་ན་དེ་ཐོས་ཚར་བ་དེ་ད་མ་བརླག་བྱས་ནས་བདག་པོ་རྒྱག་དགོས་རེད་བ། དེ་ག་ནང་བཞིན་སོ་སོས་ད་ཕ་མ་འདྲ་ཅིག་འདིར་བུ་དང་བུ་མོ་འདྲ་ཅིག་ཡོད་ན་དེ་གཅེས་པོ་ཞེ་པོ་བྱས་ནས་བདག་པོ་རྒྱག་དགོས་རེད་བ། ཐོས་སྲུང་། ཐོས་པ་དེ་སྲུང་བ་དང་ཡང་ན་སོ་སོ་བུ་ལྟ་བུ། ཡང་མིན་ན་སོ་སོ་ལ་ད་གསེར་དངུལ་གྱི་གཏེར་དེ་འདྲ་ཡོད་ན། ད་དེ་རྦད་དེ་ཁོ་གོང་ཆེན་པོ་ཡིན་ཙང་དེ་བཞག་ས་དེ་ཏོག་ཙམ་ཅིག་སེབ་ཀིབ་ཟེར་གྱི་འདུག་བ་དེང་སང་། རེད་བ། ཅིག་ལམ་སང་སྒོ་ཕྱེ་མ་ཐུབ་ས་དེ་འདྲའི་ནང་བླུག་ཡས་འདྲ་བོ་འདྲ་མི་འདྲ་བྱས་འདུག་བ། གསུང་གི་འདུག་བ། དེ་ནང་བཞིན། ཨ་ནི་ལྷག་པར་དུ་སོ་སོ་སྲོག་མི་དང་སེམས་ཅན་སུ་ལ་ཡིན་ན་ཡང་སྲོག་དེ་ཞེ་དྲག་ཕངས་པོ་རེད་བ། ཕངས་པོ་ཟེར་དུས་སོ་སོ་ཞེ་དྲག་ཡིད་དུ་སྡུག་པ་སུ་ཡིན་ན་ཤི་སྙིང་བྲོ་གི་ཡོད་མ་རེད་བ། རེད་བ། མི་ག་ཚོད་ཁ་སྟབས་སྐྱོ་བོ་ཡོད་ན་ཤི་སྙིང་བྲོ་གི་མི་འདུག་བ། བྱས་ཙང་སྲོག་དེ་སྲུང་ཡས་ཆེད་དུ་ད་ང་ཚོ་ཞེ་པོ་ཅིག་བྱེད་དགོས་འདུག་བ། འོ་དེ་ཚོ་སྲུང་ཡས་ཆེད་དུ་ཁྱོད་རང་དཀའ་ལས་བརྒྱབ་པ་ནང་བཞིན་ཨ་ནི་སེམས་འདུག་སེ་མ་ཞེ་པོ་ཅིག་རྒྱུག་བསྡད་ཡས་དེ་འགྲོ་མ་བཅུག་བྱས་ནས་དེ་སྲུང་དགོས་རེད། བདག་པོ་རྒྱབ་དགོས་རེད། གདུག་པ་དུག་དང་མཚོན་དང་དགྲ་བོ་དང་། མེད་བཞིན་འདོད་པའི་བདེ་ལ་ཡིད་འབྱུང་མཛོད་ཟེར་དུས་ད། ད་འདི་གོང་དུ་ལབ་པ་ནང་བཞིན་རེད། ཁོ་དབང་པོ་སྒོ་མ་བསྡམས་པ་བྱས་ནས་ འདོད་པའི་གི་བདེ་བ་དེ་ཚོ་ལ་ཕར་བློ་ཤོར་འགྲོ་གི་ཡོད་ན། ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། གནས་སྐབས་གནས་སྐབས་ཀྱི་དཔེར་ན་ཅོག་ལེཊ་འདྲ་པོ་ཆུང་ཆུང་ཞིམ་པོ་བྱོས་ལ་འདི་ཟེར་ན་གནས་སྐབས་དེ་བདེ་བ་ཅིག་ཡོང་གི་རེད་དེ། ད་དེ་ཡང་འདོད་ཆུང་ཆོག་ཤེས་མེད་པ་བྱས་ནས་ད་ཅོག་ལེཊ་ཞེ་པོ་ཅིག་ཟ་བཞག་ན་ཨ་ནི་གཅིན་སྙི་ན་ཚ་ཌའི་བི་ཊིས་ན་ཡས་སོགས་རུ་ད་མང་པོ་དཔེ་མཚོན་རེ་བྱས་ན་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ཁོ་འདོད་པའི་བདེ་བ་ཟེར་མཁན་འདི་ལ་གཏན་གྱི་བདེ་བ་ཐོབ་ཡས་གང་ཡང་ཡོད་མ་རེད། དེ་འདོད་པའི་བདེ་བ་ཟེར་ན་ཨིན་ཇི་སྒང་ལ་སེན་ཤུ་ཨལ་པི་ལེ་ཤར་ཟེར་གྱི་རེད། ད་འདོད་པའི་བདེ་བ་དེ་ཚོ་ལ་ཞེ་པོ་རྒྱུག་ན་ཨ་ནི་སོ་སོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དཔེར་ན་དུག་ཟ་བ་ནང་བཞིན། དུག་ག་གཅིག་འདི་ཁ་སོ་རེད། ཁ་ལ་ཞིམ་པོ་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཕུགས་ཀྱི་སྲིད་ཀྱི་རེད་བ་སོ་སོ། དེ་ག་ནང་བཞིན་མཚོན། གྲི་མེ་མདའ་དང་ད་དེང་སང་བེ་ལི་སི་ཊིག་མི་སའིལ་དང་རྡུལ་ཕྲན་མཚོན་ཆ་མང་པོ་འདུག་བ། འོ་དེ་ཚོ་སོ་སོ་གཟབ་གཟབ་བྱས་ནས་སོ་སོ་མ་བསད། ད་ག་ནང་བཞིན་སོ་སོ་དགྲ་བོ། ད་ག་ནང་བཞིན་མེ། མེ་དེ་ཚོ་བདག་པོ་མ་བརྒྱབ་ན་ནི་ཁང་པ་མེ་ཤོར་ནས་ཚང་མ་ཚིག་ཡས་དེ་འདྲའི་མང་པོ་ཡོང་གི་འདུག་བ། འོ་དེ་ཚོ་ལ་ང་ཚོ་འཛེམ་པ་ནང་བཞིན་བྱས་འདོད་པའི་བདེ་བ་ལ་ཡང་ཡིད་འབྱུང་མཛོད་ཟེར་དུས་བློ་དེ་མ་འགྲོ་བ་བྱས་ནས་དེ་ནས་ཚུར་འདོན་ཐུབ་པ་བྱེད་དགོས་རེད། རེད་བ། དེ་ཞེ་དྲག་གལ་ཆེན་པོ་རེད། ད་ཅི་གང་ཁ་སང་ང་ཚོས་བཤད་བཞག་རྒྱུ་ཅིག་དང་ད་འདྲ་བོ་འདྲ་བོ་རེད་ཟེར་དེ་རེད། བྱས་ཙང་ག་རེ་ཟེར་ན། གཅིག་དགོས་གཉིས་དགོས་ཟེར་འདོད་པ་གཅིག་ཡོད་རེད་བ། འདོད་པ་དེ་གི་ཐ་མ་ཐ་མ་དེ་ལ་འདོད་པ་ཆེ་དྲགས་ན། ཕུང་བ་སྐྱེས་པ་དེ་ཟེར། དེ་རྗེས་མ་དེ་ལ་ཨ་ནི་ཌི་སི་ཊྲག་ཤན། སོ་སོ་ཕུང་གི་རེད་ཟེར་བ་རེད་ཐ་མ་དེ་ལ། རེད་བ། དེ་དཔེ་ག་རེ་སྦྱར་རེད་ཟེར་ན། རྒྱལ་བའི་དབང་པོ་ཟེར་དུས་རྒྱལ་བའི་དབང་པོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱིས། འདོད་པ་ཟེར་མཁན་འདི། སྐེམ་པའི་འབྲས་བུ་འདྲ་བོ། ཤིང་སྐེམ་པའི། ཤིང་སྐེམ་པ་ཟེར་ཅིག་ཤིང་ཏོག་ཅིག་ཡོད་ས་རེད། རྒྱ་གར་ནང་ལ་ཡོད་བསྡད་མཁན་ཅིག་ཤིང་འདི། ཤིང་སྐེམ་པ་ཟེར་མཁན་འདི་ཕུ་རུཊ་འདི་འབྲས་བུ་འདི། ཕྱི་ལོགས་ནས་འདི་འདྲ་དཔེ་སྙིང་རྗེ་བོ། ཞིམ་མདོག་ཁ་བོ། རེད་བ། འདི་ཡོད་ས་རེད། ད་ཡིན་ན་དངོས་སུ་ཟ་ཡོང་དུས། མདོག་འདི་ནང་བཞིན་གྱི་བྲོ་བ་ཡང་མེད་བསྡད་མཁན་ཞིམ་པོ་མེད་བསྡད་མཁན། མདོག་དེ་ཞེ་པོ་ཡོད་རེད་ད། ཨེ་ཊེག་ཊིབ་ཞེ་པོ་ཅིག་ཡིད་དུ་འོང་བ་ཞེ་པོ་ཅིག་རེད། ཟ་དུས་ཞིམ་པོ་མེད་དེ། ཨ་ནི་ལྷག་པར་དུ་ཞོགས་ཀས་ཟས་ན་དགོང་དག་ཤི་འགྲོ་བ། དགོང་དག་ཟས་ན་ཞོགས་ཀས་ཤི་འགྲོ་བ་དེ་འདྲས་ཀྱི་སྲོག་འཕྲོག་མཁན་གྱི་དེ་འདྲས་ཀྱི་ཤིང་ཏོག་ཅིག་ཡོད་ས་རེད། སྐེམ་པའི་འབྲས་བུ་ཟེར་ཅིག་འོ་དེ་ནང་བཞིན་རེད། དེང་སང་དཔེར་ན་ང་ཚོ་དཔེ་དེ་ཆང་ལ་འདོད་པ་ཆེན་པོ་བྱས་ནས་ཨ་ནི་ཆང་རྗེས་ཆགས་ནས་རེད་བ། ཤི་འགྲོ་མཁན་ག་ཚོད་ག་ཚོད་འདུག་ནང་མི་ཕུང་ཁུང་སྟོན་མཁན་ག་ཚོད་ག་ཚོད་འདུག་ད་ག་ནང་བཞིན་གྱི་ད་ཉེས་རྟགས་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཟེར་ནས་ག་འདྲ་ག་འདྲ་ཡོང་གི་འདུག་ད་མི་དཀྱུས་མ་འདྲ་ཅིག་ཡིན་ན་ང་ཚོ་ད་ཆང་ཨ་རག་གཅིག་པུ་སྐད་ཆ་མ་རེད། ཅིག་ཀོ་ཧྥི་ཡིན་ན་རེད། ཤ་ཡིན་ན་རེད། ད་འདྲ་མི་འདྲ་དེ་ཚོ་མང་པོ་ལ་དཔེ་དེ་འདོད་པ་ཆགས་ནས་ཞེ་པོ་ཅིག་བྱས་ན་དེ་ལ་དེ་འདྲ་དཀའ་ངལ་ཆེན་པོ། ཨ་ནི་ལྷག་པར་དུ་དེ་ན་ད་ཁ་ཐུག་ཞུ་བ་ཡིན་ན་ང་ཚོ་ཕོ་མོ་བར་གྱི་འདོད་པ་དེ་ཚོ་དཀའ་ངལ་ཆེན་པོ་བཟོ། སྔོན་མའི་ལོ་རྒྱུས་ནང་ལ་ཡིན་ན་དཔེ་དེ་ཕོ་མོ་གཅིག་གཅིག་གི་དོན་དག་ལ་ཨ་ནི་དཔེ་དེ་རྒྱལ་པོ་གཅིག་གཅིག་ལ་དམག་བརྒྱབ་པ་དང་དེ་འདྲའི་སྐད་ཆ་ཡོད་རེད་བ། ད་ད་ལྟ་རྒྱ་ནག་ནང་ལ་རྙོག་དྲ་བྱུང་བསྡད་པའི་དེ་འདྲའི་སྐབས་ལ་ད་ལོ་རྒྱུས་ཆ་ཚང་ཡར་ཅིག་སྔོག་ཡོང་དུས་ཨ་ནི་དུས་ཚོད་མང་པོ་ཅིག་ཕོ་མོ་ཕན་ཚུན་གྱི་འདོད་པ་ལ་འབྲེལ་བ་ཡོད་དེ་གི་དེ་འདྲའི་གི་ད་རྙོག་དྲ་མང་པོ་བཤད་ཡོང་གི་འདུག་བ། རེད་བ། ཨོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་དེ་ཚོ་སྤང་དགོས་རེད་ཟེར་གོ་རེད། ད་ལམ་སང་སྤང་མ་ཐུབ་ན་ཉུང་དུ་བཏང་། དེ་དག་སྤང་བགྱི་ཟེར་དེ་ཚོ་སྤང་དགོས་རེད། དེ་མ་སྤང་བ་ཡིན་ན་དེ་ཚོ་ལྕགས་སྒྲོག་ནང་བཞིན་རེད་ཟེར་གོ་རེད། ཨའི་རོན་ཅེན། ལྕགས་སྒྲོག་རེད་བ། ལྕགས་སྒྲོག་གིས་ང་ཚོ་གཅིག་བསྡམས་སོང་ན། རྐང་པ་གཉིས་དེ་བསྡམས་བཞག་ན་ལག་པ་གཉིས་དེ་བསྡམས་བཞག་ན་དེ་ཕར་ཚུར་འགྲོ་ཐུབ་ཀྱི་མ་རེད། ལག་པ་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད་བ། དེ་ནང་བཞིན་དེ་ཚོ་གིས་སོ་སོ་བསྡམས་ཡོང་གི་རེད། ཁ་ཐུག་ཁ་ཐུག་ཁྱེད་རང་བདེ་སྐྱིད་རེད་བ། ཏོག་ཙམ་རང་ན་ཕུགས་ཀྱི་ཞེ་པོ་ཅིག་དཀའ་ལས་བཟོ་གི་རེད། དེ་ཚོ་གིས་ད། འདོད་པ་དེ་ཚོ་གིས་ཨ་ནི་འཁོར་བའི་གི་ད་བཙོན་ཁང་འདྲ་བོ་གི་འཁོར་བ་དེ་ནང་ལོགས་ལ་ཨ་ནི་ང་ཚོ་ཚང་མ་དེ་ནང་ལ་ད་བཅིངས་བཞག་རེད། འཇིག་རྟེན་ཟེར་དུས་ད་ང་རང་ཚོའི་ལུས་རྟེན་འདི་ལ་འཇིག་རྟེན་ལབ་ན་འཇིག་འགྲོ་མཁན་གྱི་མེད་པ་ཆགས་འགྲོ་མཁན་གྱི་ལུས་རྟེན་ཅིག་རེད་བ། འོ་འདི་ཚོ་ཚང་མ་འདི་བཅིངས་ཀྱི་ཡོད་རེད། དེ་འདྲ་ཡིན་དུས། གང་དག་དབང་པོ་དྲུག་ཡུལ་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་གང་དག་ཅིག་གཡུལ་ངོར་དགྲ་སོགས་ལས་རྒྱལ་དེ་དག་ལས། མཁས་རྣམས་དང་པོ་དཔའ་རབ་ལགས་པར་ཟེར། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་འདི་འདྲས་གསུངས་འདུག་བ། མི་གཉིས་ཡོད་པ་ཆ་བཞག་མི་གཅིག་དེ་གང་དག་མི་གང་ཞིག་མི་གང་ཡང་རུང་བ་གཅིག་དབང་པོ་དྲུག་དེ་ཡུལ་དྲུག་ལ་རྒྱུག་འགྲོ་ཡི་ཅིག་ཡོད་རེད་བ། ཐེངས་ཀྱིས། གང་དག་དབང་པོ་དྲུག་ཡུལ་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་ཟེར། དབང་པོ་དྲུག་དེ་ཡུལ་དྲུག་ལ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་དྲུག་ལ་རེད་བ། གཡོ་ཟེར་དུས་ད་དེ་ལ་ཕར་རྒྱུག་འགྲོ་མཁན། མི་བརྟན་པ་བྱས་ན་དེ་སྒང་ལ་རྒྱུག་འགྲོ་མཁན་རེད་བ། གཟུགས་སྙིང་རྗེ་བོ་བྱས་ན་དེ་རྐུབ་ལ་རྒྱུག་འགྲོ་མཁན། སྒྲ་སྙན་པོ་བྱས་ན་དེ་རྐུབ་ལ་རྒྱུག་འགྲོ་མཁན་རེད་བ། ད་དེང་སང་སྒྲ་ལ་དཔེ་དེ་ཨམ་ཅོག་ཁོ་རང་བཀག་བཀག་པ་རེད་འདུག་བ། མི་མང་པོ་ཅིག་ཨ་ནི་དྲི་མ་ཞིམ་པོ་དེ་ནི་ད་གཏོར་དགོས་འདུག་བ། སོ་སོ་ལུས་དེ་དྲི་མ་ཞིམ་པོ་མེད་པ་ཡིན་ཙང་འདྲ་མི་འདྲ་གཏོར་དགོས་འདུག་བ། ཨ་ནི་རོ་ད་ག་རང་རེད་ད། རོ་འདྲ་མི་འདྲ་ཅིག་རོ་ཞིམ་པོ་མངར་པོ་འདྲ་མི་འདྲ་ཟ་ནས་ཨ་ནི་ན་ཚ་འདྲ་མི་འདྲ་ཡོང་བསྡད་མཁན་རེད་བ། འོ་དེ་འདྲས་འགྲོ་བསྡད་མཁན་གྱི་ད་བརྟན་པོ་མེད་བསྡད་མཁན་གྱི་རྒྱུག་བསྡད་མཁན་གྱི་ཡུལ་དྲུག་ལ་རྒྱུག་བསྡད་མཁན་གྱི་དབང་པོ་དྲུག་འདི། རྒྱུག་མ་བཅུག་པ་བྱས་ནས་དེའི་སྒང་ལ་ག་རེ་ཟེར་དགོས་རེད། རྒྱལ་ཁ་ཐོབ་མཁན་ཟེར་དུས་ད་དེ་དབང་པོ་དྲུག་དེ་ཡུལ་དྲུག་ལ་རྒྱུག་མ་བཅུག་བྱས་ནས་ཁོ་ལ་བཀག་སྡོམ་བྱས་ནས་རེད་བ། བདག་པོ་རྒྱབ་ཐུབ་མཁན། དེ་ལས་རྒྱལ་ཁ་ཐོབ་མཁན་དེ་དང་། རྟག་ཏུ་མི་བརྟན་གཡོ་དང་གང་དག་ཅིག་ཡང་མི་གཞན་དག་ཁག་ཅིག་གཡུལ་ངོར་དགྲ་ཚོགས་ལས་རྒྱལ་ཟེར་དུས་དམག་ས་ལ་ཕྱིན་ནས་དམག་འཛིང་ས་ལ་ཕྱིན་ནས་ཨ་ནི་བློ་ཁོག་ཞེ་པོ་བྱས་ནས་ཨ་ནི་དགྲ་མཉམ་དུ་འཛིང་ནས་རེད་བ། ད་གྲི་མེ་མདའ་དང་ག་རེ་གཞུ་དགོས་འདི་ཚོ་གཞུས་ནས་ཨ་ནི་ཁོ་རྒྱལ་ཁ་ཐོབ་ནས་ཡོང་མཁན་ཅིག་ཡོད་རེད་བ། དེང་སང་ང་ཚོ་དཔའ་བོ་ཟེར་ལབ་ཀྱི་ཡོད་རེད་བ། ད་དཔའ་བོ། འོ། དེ་གཉིས་ནང་ནས་ད་གཅིག་དེ་དབང་པོ་དྲུག་ཡུལ་དྲུག་ལ་འགྲོ་མ་བཅུག་བྱས་ནས་རྒྱལ་ཁ་ཐོབ་རེད། གཅིག་དེ་དམག་ས་ལ་དམག་མཉམ་དུ་དམག་མི་མཉམ་དུ་གཞན་དག་མཉམ་དུ་དགྲ་གི་མཉམ་དུ་འཛིང་ནས་རྒྱལ་ཁ་ཐོབ་རེད། དེ་གཉིས་དངོས་གནས་དོན་དག་ཡག་པོ་བལྟས་ན་རྒྱལ་ཁ་དངོས་གནས་དེ་སུས་ཐོབ་ཡོད་རེད་ཟེར་ན། མཁས་རྣམས་དང་པོ་དཔའ་རབ་ལགས་པར་ཟ་ཟེར་དུས་འདི་གཉིས་ནང་གི་དང་པོ་དེ་དབང་པོ་དྲུག་ཡུལ་དྲུག་ལ་འགྲོ་དེ་དེ་སྐད་ཆ་དེ་རེད་བ། འོ་དེའི་སྒང་རྒྱལ་ཁ་ཐོབ་མཁན་དེ་ཨ་ནི་དཔའ་བོ་དཔའ་བོ་དངོས་གནས་དེ་ལ་ཟེར་གི་རེད། སུ་དཔེ་ཡག་པོ་འདུག་བ། དཔེ་ད་ང་ཚོ་སྤྱི་བཏང་གི་དམག་འཛིང་ནས་མི་བསད་ནས་དཔའ་བོ་ཟེར་དེ་ད། ད་དཔེ་དངོས་གནས་བྱས་ན་དྲང་པོ་བསམ་བློ་བཏང་ན་བསྟན་བཤིག་འདྲ་བོ་ཞིག་རེད་འདུག་བ། ང་ཚོ་མི་དཀྱུས་མ་གཅིག་གིས་ཁ་ལག་ཟ་ཡས་འཐུང་ཡས་ཀྱི་དཀའ་ངལ་བྱས་ནས་འདུག་བ། རྒྱག་རེས་བརྒྱབ་ནས་མི་གཅིག་བསད་ན། ཨ་ནི་ཁོ་ལག་དམར་རེད། མི་བསད་ལག་དམར་རེད་ཟེར་ལབ་ཀྱི་རེད་བ། ད་གཅིག་དམག་ས་ལ་ཕྱིན་ནས་སྟོང་ཕྲག་མང་པོ་བསད་ན་ཁོ་བློ་ཁོག་ཞེ་པོ་ཡོད་རེད། དཔའ་བོ་རེད་ལབ་འདུག་ང་ཆོ་མི་འདུག་སྐད་ཆ། དེ་འདྲ་རེད། དེ་འདྲ་ཟེར། དབང་པོ་དྲུག་ཡུལ་དྲུག་ལ་གཡོ་བ་དེ་བཀག་ཐུབ་མཁན་དེ་ལ་དཔའ་བོ་རེད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྤྱོད་འཇུག་གི་བཟོད་པའི་ལེའུ་ནང་ལ་ཡང་འདི་འདྲ་ཞིག་འདུག་བ། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ་ཟེར། སྡུག་བསྔལ་ཚང་མ་སྡུག་བསྔལ་ག་རེ་བྱུང་ན་དེ་ཏོག་ཙམ་ཅིག་བཟོད་བསྲན་བྱས་ནས་ཁྱད་བསད་ནས། དཀའ་ངལ་ཏོག་ཙམ་ཡོང་གི་རེད་བ། དཔེར་ན། འདོད་ཆགས་སྤང་དགོས་རེད། ཞེ་སྡང་སྤང་དགོས་རེད། གཏི་མུག་སྤང་དགོས་རེད་ཟེར་དུས་ད་མི་གཞན་དག་དང་ཏོག་ཙམ་མ་འདྲ་ཆགས་དགོས་རེད་བ། རེད་བ། ཅིག་དེ་འདྲ་བྱེད་ཡོང་དུས་ཁོ་ལ་ཏོག་ཙམ་དཀའ་ངལ་རྒྱབ་དགོས་རེད་བ། འདུག་སེ་དཀའ་ངལ་བརྒྱབ་ནས་ཨ་ནི་སོ་སོ་དགྲ་དངོས་གནས་འདོད་ཆགས་ཞེ་སྡང་ལ་སོགས་པ་དགྲ་འཇོམས་པ་འདི། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ་ཟེར། དེ་ཚོ་དངོས་གནས་རྒྱལ་ཁ་ཐོབ་མཁན་གྱི་དཔའ་བོ་རེད། དེ་མིན་པ་གི་དམག་ས་ལ་ཕྱིན་ནས་མི་གཞན་དག་བསད་ནས་ཡོང་མཁན་དེ་ཚོ། ལྷག་མ་རོ་ལ་གསོད་པའོ། རོ་བསད་བསྡད་མཁན་འདྲ་བོ་ཅིག་རེད། མི་དེ་ཚོ་བསད་དགོས་མ་རེད། ཤི་འགྲོ་གི་རེད། ནམ་རྒྱུན་མ་གཏོགས་ཤི་འགྲོ་གི་རེད་བ། ཡིན་ན་ང་ཚོ་འདི་ཞེ་པོ་ཅིག་བསད་ག་བྱེད། ད་དེ་བསད་ཡ་ཆེད་དུ་རྡུལ་ཕྲན་མཚོན་ཆ་དེ་ཞེ་པོ་བཟོས་ནས་ལྐུགས་པ་ཞེ་པོ་ཅིག་རེད་འདུག་བ། ནང་ཆོས་ནས་བསམ་བློ་བཏང་ནས། འོ་དེ་འདྲ་ཡིན་དུས་ད། ཆོས་ཉམས་ལེན་ཡག་པོ་བྱེད་མཁན་ཅིག་དང་གཏན་གྱི་བདེ་སྐྱིད་འདོད་མཁན་ཅིག་ཡིན་ན། ཨ་ནི་ཉོན་མོངས་ལ་ཁ་གཏད་ཡག་པོ་བཅག་དགོས་རེད། དཀའ་ངལ་དེ་ཡོང་གི་རེད་དེ། དེ་བཟོད་བསྲན་བྱེད་དགོས་རེད། མཐའ་མ་དེ་ཚིགས་བཅད་མཐའ་མ་དེ། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན། རྣམ་པ་ཀུན་ཏུ་སྲན་གཟུགས་ཏེ། ཝ་ལ་སོགས་པ་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཟེར་ལབ་རེད་ད། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན་ཟེར་དུས་ད་ང་ཚོ་མི་དཀྱུས་མ་དེ་ཚོ་བསྡད་ས་ད་མི་དཀྱུས་མ་གཞན་དག་མཉམ་དུ་བསྡད་དགོས་རེད། གཞན་དག་བསྡད་ས་ཡོད་མ་རེད་བ། ཁོར་ཡུག་ཅིག་ནང་བསྡད་དགོས་རེད་བ། ཁོར་ཡུག་ཅིག་ནང་ལ་བསྡད་ཡོང་དུས་དཔེར་ན་རྒྱལ་ས་ཆེན་པོ་ཅིག་ཕྱིན། མོལ་འདྲ་བོ་དེ་འདྲ་ཕྱིན་པ་ཡིན་ན་ད་གཅིག་དགོས་འདུག་གཉིས་དགོས་ཚང་མ་ཁོར་ཡུག་དེ་འདྲ་ཅིག་ནང་ལ་ཡོད་རེད། མི་དེ་ཚོ་མང་ཆེ་ད་ཅིག་ག་རེ་ཟེར་དགོས་རེད། ཅིག་མཁས་པ་དང་རྟོགས་པ་ཞེ་པོ་ཡོད་བསྡད་མཁན་དང་ཆོས་ཉམས་ལེན་ཞེ་པོ་ཡོད་བསྡད་མཁན་དེ་འདྲ་གང་ཡང་མ་རེད་བ། སོ་སོ་ཟ་ཡས་འཐུང་ཡས་ལ་དཀའ་ལས་བརྒྱབ་བསྡད་མཁན་རྐྱང་རྐྱང་ཅིག་རེད། དེ་འདྲ་ཡིན་དུས་ཁོང་ཚོ་ཅིག་འདོད་ཆགས་ཞེ་སྡང་ཕྲག་དོག་དེ་ཚོ་ད་མངོན་གསལ་དོད་པོ་ཡོད་བསྡད་ས་དེ་འདྲ་ཅིག་ནང་ལ་སླེབས་ཡོང་དུས། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་དེ་འདྲས་ཀྱི་དཀྱིལ་ལ་བསྡད་བསྡད་པའི་སྐབས་ལ། ཨ་ནི་དམིགས་བསལ་དུ་ཉོན་མོངས་དེ་ཚོ་གིས་སོ་སོ་ལ་ག་རེ་ཟེར་དགོས་རེད། དབང་དུ་འགྱུར་མ་བཅུག་བྱས་ནས། དེ་ཁ་གཏད་བཅག་ཡས་ལ་ཨ་ནི། བཟོད་པ་འདྲ་བོ་ག་ཚོད་སྒོམ་དགོས་འདུག་ན་སྲན་གཟུགས་ཏེ་ཟེར་དུས་ད་དེ་སྲན་དགོས་རེད་ཟེར་དུས་སྒོམ་དགོས་རེད་ཟེར་དེ་རེད་བ། བཟོད་བསྲན་བྱེད་དགོས་རེད་ཟེར་དེ་རེད་བ། འདི་བྱེད་དགོས་རེད། རྣམ་པ་ཀུན་ཏུ་ཟེར་དུས་ད་ཐབས་ལམ་རྣམ་པ་འདྲ་མི་འདྲ་ཐོག་ནས་ཨ་ནི་དེ་ཚོ་དབང་དུ་མ་འགྲོ་བ་བྱས་ནས་སྲན་དགོས་རེད། དཔེ་དེ་ག་རེ་སྦྱར་ཟེར་ན། ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཟེར། ཝ་ལ་སོགས་པའི་སེང་གེ་བཞིན་ཟེར་དུས་སེང་གེ་རི་དྭགས་རྒྱལ་པོ་རེད་ཟེར་དགོས་རེད། སེང་གེ་གཅིག་འགྲམ་ལ་འདི་ཝ་ཆུང་ངུ་ཆུང་ངུ་འདི་འདྲས་པའི་15 20སླེབས་ན་གལ་ཆེ་ཐུབ་མི་འདུག་བ། འོ་དེ་ནང་བཞིན་ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས། སོ་སོའི་དཔེ་དེ་ཉམས་ལེན་དེ་དངོས་གནས་སེང་གེ་འདྲ་བོ་ཞིག་ཕར་བསྡད་ནས། ཉོན་མོངས་དེ་ཚོ་འདི་ཝ་དེ་ཚོ་ནང་བཞིན་བྱས་ནས་དེ་ཚོ་གཡས་གཡོན་ལ་ཉོན་མོངས་རིགས་འདོད་ཆགས་ཞེ་སྡང་གཏི་མུག་མང་པོ་ཅིག་སྐྱེ་ཡས་ཀྱི་ད་རྐྱེན་འདྲ་བོ་ག་རེ་ཡོང་གི་འདུག་ན་དེ་ཚོ་གིས་སོ་སོ་གླགས་མ་ཁེལ་བ་བྱས་བྱས་ནས་ཨ་ནི་སོ་སོའི་ཉམས་ལེན་དེ་མ་བརླག་པ་བྱེད་ཐུབ་པའི་གལ་ཆེན་པོ་རེད། འོ་འདུག་སེ་ད་དེ་རིང་། ད་དེ་རིང་གི་ངའི་ནང་ཆོས་ནས་བཤད་ཡས་ཀྱི་དུམ་བུ་འདི། ཆེད་དུ་བརྗོད་པའི་ཚོམས་ནས་ཡིན། དེ་གཞིར་བཞག་ཡིན། ཆེད་དུ་བརྗོད་པའི་ཚོམས་ནང་ལ་སྡེ་ཚན་གཅིག་སྡིག་པའི་ཚོམས་ཟེར་ཡས་ཅིག་ཡོད་རེད། ང་ཚོ་ད་སྡིག་པ་མ་བྱེད་ཟེར་ཡས་ཅིག་འདུག་བ། དེ་འདྲའི་སྐོར་ལ་ད་ཕྱོགས་བསྡུ་བྱས་བཞག་ཅིག་ཡོད་རེད། ཚོམས་ཟེར་ན་ད་ཕྱོགས་བསྡུ་བྱས་བཞག་ཅིག་སྐར་ཚོམས་ཟེར་གྱི་འདུག་བ། སྐར་མ་མང་པོ་ཚུད་ཡོད་ན་སྐར་ཚོམས་ཟེར་གྱི་འདུག་བ། དེ་ནང་བཞིན་སྡིག་པའི་སྐོར་ལ་མར་ཕྱོགས་བསྡུ་བྱས་བཞག་ཅིག་མང་པོ་ཅིག་ཡོད་རེད། དེ་ནང་ནས་ངས་ཚིགས་བཅད་ད་ང་ཚོ་ཚང་མས་ཀྱི་སྤྱིར་བཏང་བྱས་ན་ཤེས་ཤེས་པ་རེད། ད་ཡིན་ན་ཁོ་འགྲེལ་བཤད་ཏོག་ཙམ་བརྒྱབ་ན་ཡང་ཁ་ཤས་ལ་ཕན་ཐོགས་ཡོད་འགྲོ་བསམས། བྱས་ཙང་འདི་ཚིགས་བཅད་དེ་ག་རེ་ཟེར་ན། སྡིག་པ་ཐམས་ཅད་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ། ད་མང་ཆེ་གིས་གོ་ཡོད་རེད། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྡིག་པ་ཟེར་དེ་མི་དགེ་བ་ཟེར་གྱི་ཡོད་རེད། སྡིག་པ་མི་དགེ་བ་ཟེར་གྱི་འདུག་བ། སྡིག་པ་མི་དགེ་བ་ཡག་པོ་མ་ཡིན་པ་ཟེར་དུས། གང་ལྟར། གཞན་ལ་དངོས་ཤུགས་བརྒྱུད་གསུམ་ནས་མ་སྐྱིད་པ་བཟོ་ཡས་གནོད་པ་སྐྱེལ་དེ་དེ་འདྲ་ཅིག་ལ་ད་ཡག་པོ་མ་རེད་ཟེར་གྱི་ཡོད་རེད་དེ། སྡུག་ཅག་རེད། ཞེད་སྣང་ཚ་པོ་རེད་ཟེར་གྱི་ཡོད་ས་རེད། ངས་ཟེར་ན། སྡིག་པ་ཟེར་དུས་ངས་གཅིག་བྱས་ན་ད་ཁུངས་དེ་གསལ་པོ་མཐོང་མ་སོང་སྟེ། སྡིག་པ་ཟེར་དུས་སྡིག་པ་ར་ཉག་ཟེར་གྱི་འདུག་བ། སྡིག་པ་ར་ཉག་ལ་སྡིག་པ་ཟེར་དེ་ཞེད་སྣང་ཚ་པོའི་སྐད་ཆ་མེད་ན་བསམ་གྱི་འདུག་བྱས་ཙང་ད་ལྟ་འདི་ནང་ལ་སྡིག་པ་ཟེར་དུས་ད་དེ་འགྲིག་ཡོད་མེད་གང་ཤེས། ད་ང་རང་བསམ་ཚུལ་རེད། དཔེར་ན་མི་གཞན་དག་ལ་མ་སྐྱིད་པ་དང་མི་གཞན་དག་ལ་གནོད་པ་བྱས་པ་ཡིན་ན་དེ་ཞེད་སྣང་ཚ་པོ་རེད་ཟེར་གྱི་ཡོད་རེད། སྡུག་ཅག་རེད་བ། དངོས་གནས་བཤད་ན་སྡུག་ཅག་རེད། ཞེད་སྣང་ཚ་པོ་རེད་བ། ཡག་པོ་མ་རེད་བ། རེད་བ། དེ་འདྲ་ཡིན་དུས་དེ་ཚོ་རིགས་དེ་མི་གཞན་དག་སེམས་ཅན་ད་མི་གཅིག་པུ་མ་རེད། སེམས་ཅན་གཞན་དག་ལ་དངོས་ཤུགས་བརྒྱུད་གསུམ་ནས་གནོད་པ་བྱེད་ཡས་ཡག་པོ་མ་ཡིན་པ་བྱེད་ཡས་དེ་ཚོ་སྡིག་པ་དེ་ཚོ་རིགས་དེ་ཚང་མ་སྤང་དགོས་རེད་ཟེར་གྱི་ཡོད་རེད། ལུས་ཀྱི་སྒོ་ནས་བྱེད་ཀྱི་ཡོད་ན་འདྲ། ངག་གི་སྒོ་ནས་བྱེད་ཀྱི་ཡོད་ན་འདྲ། ཡིད་ཀྱི་སྒོ་ནས་བྱེད་ཀྱི་ཡོད་ན་ཚང་མ་སྤང་དགོས་རེད། རྒྱ་གར་ལ་བསྡད་ཀྱི་ཡོད་ན་ཡང་སྤང་དགོས་རེད། ཨ་མི་རི་ཀ་ལ་བསྡད་ཀྱི་ཡོད་ན་སྤང་དགོས་རེད། མ་གཏོགས་ཀྱི་ཁ་ཤས་ཡང་ཨ་མི་རི་ཀ་ད་རང་དབང་ལུང་པ་རེད། ཏོག་ཙམ་འགྲིག་གི་མ་རེད་ཟེར་ནས་ཡང་གང་བྱུང་མང་བྱུང་བྱེད་ཡས་རེད་བ། དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་ཡུལ་དུས་གནས་སྐབས་ག་འདྲ་ཡིན་ན་འདི་སྡིག་པ་ཟེར་མཁན་དེ་ཚང་མ་བྱེད་རྒྱུ་ཡོད་མ་རེད། གང་ཐུབ་ཐུབ་དེ་མེད་པ་བྱེད་དགོས་རེད། ད་དེ་གཅིག་པུ་འགྲིག་གི་རེད་པས་ཟེར་ན། དེ་གཅིག་པུ་འགྲིག་གི་མ་རེད། སྡིག་པ་སྤང་ཡས་དེ་ཡག་པོ་རེད་དེ། དེའི་ལྡོག་ཕྱོགས་དགེ་བ་ཡག་ག་རིགས་དེ་ཚང་མ་དངོས་ཤུགས་བརྒྱུད་གསུམ་ནས་ད་གིན་ངས་ལབ་པ་ནང་བཞིན་དངོས་ཤུགས་བརྒྱུད་གསུམ་ནས་སེམས་ཅན་ལ་ཕན་ཡས་ཀྱི་རིགས་དེ་ཚོ་དེ་དགེ་བ་ཟེར་གི་རེད། ཡག་ག་ཟེར་གི་རེད། དགེ་བ་ཟེར་ན་དགེ་བ་ལེགས་པ་ཡག་པ་དེ་ཚོ་བྱེད་དགོས་རེད། བྱེད་པ་དེ་ད་ག་ཟེ་མ་ཡིན་པ་སྤུས་དག་པོ་བྱེད་དགོས་རེད་ཟེར་གི་རེད། ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཟེར་གྱི་ནང་བཞིན་ཐོག་མར་ཀུན་སློང་ཡག་པོ་ཡོད་མཁན། བར་དུ་ནི་དགེ་བ་དེ་བྱེད་པའི་སྐབས་ལ་ནི་ཧུར་ཐག་པར་ཐག་བྱེད། ཐ་མ་དེ་ལ་ནི་རྗེས་སུ་ཡི་རང་བྱེད། དེ་འདྲ་བྱས་ནས་ཐོག་མཐའ་བར་གསུམ་དུ་དཔེ་ཆ་ཚང་ཅིག་ཚང་བསྡད་མཁན་ཅིག་ཕུན་སུམ་ཚོགས་པ་ཅིག་བྱེད་དགོས་རེད། རེད་བ། ད་འདི་ཚོ་དཔེ་ཡག་པོ་འདུག་བ། ད་ནང་ཆོས་ལ་ད་ལྟ་འདི་ནང་ཆོས་སྐད་ཆ་བཤད་དགོས་རེད་དེ། ནང་ཆོས་མེད་ན་སྤྱིར་བཏང་ང་ཚོ་སྤྱི་ཚོགས་ལ་ཕན་ཡས་ཀྱི་ལས་ཀ་དེ་འདྲ་ཡིན་ན། དང་པོ་ཀུན་སློང་ཡག་པོ་ཅིག་འཁྱེར། དེ་ནས་དངོས་སུ་ལས་ཀ་བྱེད་དུས་དཀའ་ལས་རྒྱབ། སྤུས་དག་པོ་བྱེད། མཐའ་མ་དེ་ལ་ད་ཡག་པོ་བྱུང་སོང་ཟེར་དེ་དགོས་ཀྱི་འདུག་བ། ད་ང་ཚོ་མང་པོ་ཅིག་དེ་འདྲ་མི་འདུག་བ། ཐོག་མར་ཀུན་སློང་ཞེ་དྲག་མེད་པ་བྱེད། ད་མི་གཞན་དག་གིས་ཤོག་ཡང་ཚོགས་པ་དེ་གི་འགོ་ཁྲིད་དེ་གིས་རྒྱུགས་ཟེར་ལབ། དེ་འདྲ་ཡིན་ན་མ་འགྲོ་རང་འགྲོ་འདྲ་ཅིག་ཆགས། ཨ་ནི་ཕ་གིར་སླེབས་དུས་ལས་ཀ་བྱེད་ས་དེ་ལ་ཉ་རེ་ཉོ་རེ་འདྲ་བོ་ཅིག་དུས་ཚོད་སྐྱེལ་ནས་མ་ཡིན་པ་བྱེད། ཨ་ནི་མཐའ་མ་དེ་ལ་ཅིག་རྗེས་སུ་ཡི་རང་དང་དགའ་བ་ཁེལ་གི་ཡོད་མ་རེད། བྱས་ཡོད་མ་རེད། ལས་ཀ་ཡག་པོ་ཅིག་བྱས་ཡོད་མ་རེད་བ། དགའ་བ་སྒོམ་ཡས་མེད་པ་བྱེད། དེ་དུས་ཚོད་ནི་འགྲོ་ས་རེད། ཨ་ནི་སོ་སོ་ལ་ཕན་ཐོགས་མེད་དེ་གས། མི་ལ་ཕན་ཐོགས་མེད་དེ་གས། རེད་བ། དེ་འདྲས་ཅིག་ཆགས་འདུག་བ། དེ་འདྲས་བྱེད་རྒྱུ་ཡོད་མ་རེད། ཡག་ག་རིགས་དེ་ཐོག་མཐའ་བར་གསུམ་དུ་ཕུན་སུམ་ཚོགས་པ་ཅིག་ཡག་པོ་ཅིག་བྱེད་དགོས་རེད། ད་དེ་རྗེས་ལ་རང་གི་སེམས་ནི་ད་འདི་ནང་ལ་སྤྱིར་བཏང་ཚུལ་ཁྲིམས་བསྟན་གྱི་ཡོད་རེད། སྡིག་པ་ཐམས་ཅད་མི་བྱ་སྟེ་ཟེར་དུས་ཚུལ་ཁྲིམས་ཡག་པོ་ཅིག་ད་ཚུལ་ཁྲིམས་འདི་ང་ཚོ་བསླབ་པ་གསུམ་གྱི་ནང་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་བསླབ་པ་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་བརྩི་གི་འདུག་བ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་དུས། ཁོ་ང་ཚོ་ས་གཞི་དེ་ཡོད་ན་དེའི་སྒང་ལ་འགྲོ་ཐུབ་ཀྱི་ཡོད་རེད། ཁང་པ་རྒྱབ་ཐུབ་ཀྱི་ཡོད་རེད། དེ་མེད་ན་ཁང་པ་རྒྱབ་ཡ་ཡོད་མ་རེད། ག་རེ་ཡིན་ན་གནས་ཁོ་རང་ཡོད་མ་རེད་བ། འོ་དེ་ནང་བཞིན་ཚུལ་ཁྲིམས་འདི་ཨ་ནི་ག་རེ་ཟེར་ས་གཞི་ནང་བཞིན་རེད། དེ་འདྲའི་ཚུལ་ཁྲིམས་ཡག་པོ་ཞིག་སྲུང་ཡོད་ན་དེ་ནི་རིག་པ་བསྒྲིམས་ནས་སྒོམ་རྒྱབ་ཐུབ་ཀྱི་རེད། ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ་ཡང་སྐྱེ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ད་དེ་ཡོང་དེ་འདྲའི་ཚུལ་ཁྲིམས་ཡག་པོ་ཅིག་ཡོང་བ་ལ་སྤང་བྱ་གཅིག་དང་བླང་བྱ་གཅིག་གཉིས་ཡོད་རེད། ཡང་མིན་ན་ལྡོག་པའི་ཚུལ་ཁྲིམས་དང་འཇུག་པའི་ཚུལ་ཁྲིམས་ཟེར་ལབ་ཀྱི་འདུག་བ། ལྡོག་པའི་ཚུལ་ཁྲིམས་ཟེར་དུས་ད་བཀག་དགོས་ཡའི་རིགས་དེ། བཀག་དགོས་ཡའི་རིགས་དེ་ད་སྡིག་པའི་རིགས་དེ་ཚོ་ཚང་མ། ད་མི་དགེ་བཅུ་སྤོང་ལ་སོགས་པ་ག་རེ་ཡིན་དེ་ཚོ་ཚང་མ་སྤང་དགོས་རེད། དེ་བྱས་ན་ཚུལ་ཁྲིམས་སྲུང་གི་ཡོད་རེད་ད། ད་དེའི་ལྡོག་ཕྱོགས་དགེ་བའི་རིགས་དེ་ཚོ་ཚང་མ་འཇུག་པའི་ཚུལ་ཁྲིམས་ཟེར་གྱི་འདུག་བ། སོ་སོ་དེ་ལག་ལེན་བསྟར་དགོས་འཇུག་དགོས་དེ་ཕུན་སུམ་ཚོགས་པ་ཅིག་བྱེད་དགོས་རེད། ད་དེ་བྱས་ན། དེའི་འབྲས་བུ་དེ་ལ་ག་རེ་ཡོང་གི་རེད་ཟེར་ན། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་སོ་སོ་སེམས་དེ་ཞི་ཞིང་བག་ཕེབས་པ། ང་ཚོས་ད་དེ་པིས་ཞེ་པོ་ལབ་ཀྱི་ཡོད་རེད། དེང་སང་ཝོལ་ཌི་པིས་དང་འདྲ་མི་འདྲ་ཞེ་པོ་ལབ་ཀྱི་ཡོད་རེད་བ། བདེ་སྐྱིད་དགོས་ཟེར་ཞེ་པོ་ལབ་ཀྱི་ཡོད་རེད་བ། བྱས་ཙང་བདེ་སྐྱིད་དགོས་ཀྱི་ཡོད་ན་ཨ་ནི་སྡིག་པ་ཐམས་ཅད་སྤང་། དགེ་བ་ཐམས་ཅད་ཕུན་སུམ་ཚོགས་པ་བྱས་པ་ཡིན་ན་རང་བཞིན་གྱིས་རང་གི་སེམས་དེ་ཞི་ཞིང་དུལ་བ་ཅིག་པིས་དེ་ནས་ཡོང་གི་རེད། རེད་བ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་དེ་འདྲའི་ཅིག་ལ་སངས་རྒྱས་བཅོམ་ལྡན་འདས་བསྟན་པ་ག་རེ་རེད་ཟེར་ན་སྙིང་བསྡུས་ཅིག་ལབ་ཟེར་ན་འདི་རེད་ཟེར། ད་འདི་ན་ཆ་ཚང་ཚུད་དེ་ཡོད་རེད། ད་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་ལ་འགྲེལ་པ་རྒྱབ་སྟངས་སྤྱིར་བཏང་མང་པོ་ཡོད་ས་རེད། གཅིག་ད་གིན་ངས་འགྲེལ་པ་བརྒྱབ་པ་ནང་བཞིན་སྡིག་པ་ཐམས་ཅད་མ་བྱས་པ་བྱས་དགེ་བ་ཕུན་སུམ་ཚོགས་པ་བྱས་ན་རང་བཞིན་གྱི་སེམས་དུལ་བ་ཡོང་གི་རེད་ཟེར་གཅིག་བྱས། ད་གཅིག་དེ་དེ་འབྲས་བུ་ལ་སྦྱར་བཞག་རོགས། གཅིག་འབྲས་བུ་ལ་མ་སྦྱར་བྱས་ནས་རྒྱུ་ལ་ཕར་སྦྱར་ནས། ད་སྡིག་པ་མ་བྱས་དགེ་བ་བྱས་ཟེར་ལབ། ད་ནང་ཆོས་སྙིང་པོ་འདི་རེད་ཟེར་ལབ་དུས་ཡང་མི་ཁ་ཤས་འདི་འདྲ་ཟེར་གི་འདུག་བ། ཨ་ནི་ད་ལས་སླ་བོ་རེད་འདུག་བ། སྡིག་པ་མ་བྱས་དགེ་བ་བྱས་དེ་ཅང་འདི་ལས་སླ་བོ་རེད་འདུག་བ། ཨ་ནི་གྲྭ་པ་དེ་ཚོ་ལོ་15་20་དེ་འདྲས་མ་ག་རེ་ལྟ་བསྡད་དགོས་རེད། དེ་འདྲའི་སྐད་ཆ་དེ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་དེ་འདྲས་མ་རེད། དེ་འདྲས་ལས་སླ་བོ་རང་ཡོད་མ་རེད། ཁོ་སྡིག་པ་མ་བྱེད་ཡས་དང་དགེ་བ་ཕུན་སུམ་ཚོགས་པ་བྱེད་ཡས་ལ། དང་པོ་སེམས་ལ་སྦྱོང་བརྡར་སྤྲད་དགོས་རེད། དེ་ཡོང་ཡས་ལ་དེའི་རྒྱུ་འདྲ་བོ་དེ་ལ་རང་གི་སེམས་ལ་ད་ག་རེ་ཟེར་དགོས་རེད། དབྱིན་ཇི་སྐད་མ་སོང་ན་ཊེ་ནིང་སྦྱོང་བརྡར་བྱེད་དགོས་རེད་ཟེར་དུས་ད་སློབ་སྦྱོང་བྱེད་དགོས་ཡས་སྐད་ཆ་ཚང་མ་བཤད་ཡོང་གི་འདུག་བ། རེད་བ། ཐོས་བསམ་སྒོམ་གསུམ་བྱེད་དགོས་ཡས། རེད་བ། འཆད་རྩོད་རྩོམ་གསུམ་བྱེད་དགོས་ཡས་དེ་ཚོ་ཚང་མ་བཤད་ཡོང་གི་འདུག་བ། འོ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བསྟན་བཞག་རྒྱུ་དེ་དེ་རེད། This is Buddha's teachings. སངས་རྒྱས་ཀྱིས་བསྟན་བཞག་རྒྱུ་དེ་དེ་རེད། དེ་འདྲ་ཞིག་ལབ་ཡོང་གི་འདུག་བ། ད་དེ་ང་ཚོ་ག་རེ་ཟེར་དགོས་རེད། དེ་སྡིག་པའི་མཚོ་མོ་ལས་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་གསུང་ད། ང་ཚོ་མང་ཆེ་ཅིག་གིས་རྒྱ་ཆེན་པོ་དེ་ཁག་པོ་བྱེད་ཀྱི་ཡོད་རེད། བྱས་ཙང་བསྡུས་བསྡུས་ཅིག་ད་དེ་འདྲའི་བཟོ་འདྲ་ཅིག་ཐོག་ནས་བསམ་བློ་བཏང་ནས་ཉམས་ལེན་བྱེད་ཀྱི་ཡིན་ན་དཔེ་ཞེ་པོ་ཅིག་ཉམས་ལེན་བྱེད་ཐུབ་ཡོད་རེད། ཕན་ཐོགས་ཆེན་པོ་ཡོད་དེ་ངེས་ཅིག་རེད་འདུག་བ། ད་འདི་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ང་ཚོ་མ་ཤེས་པའི་དཀའ་ངལ་ཡོད་རེད་དེ། ཕྱོགས་གཉིས་པ་དེ་མ་ཤེས་པའི་དཀའ་ངལ་ལས་ལྷག་ས་ཅིག་ཤེས་ནས་ཉམས་ལེན་བྱེད་མ་ཐུབ་པའི་དཀའ་ངལ་དེ་རེད། ལག་ལེན་བསྟར། ཉམས་ལེན་ཟེར་དུས་གཞན་དག་གང་ཡང་མ་རེད། ལག་ལེན་བསྟར་མ་ཐུབ་པའི། རེད་བ། ང་ཚོ་ཚང་མས་ཀྱི་འདི་བྱས་ན་ཡག་པོ་མ་རེད། འདི་བྱས་ན་ཡག་པོ་རེད་ཟེར་མང་པོ་ཤེས་ཀྱི་ཡོད་རེད་བ། ང་ཚང་མ་ནང་ཆོས་སྦྱངས་ཡོད་ན་འདྲ་མེད་ན་འདྲ། སྦྱངས་ན་དེ་ག་ནང་བཞིན་ཐོས་པ་ཤེས་ཀྱི་རེད། སྦྱངས་མེད་ན་ཡང་གང་ལ་གང་འཚམ་ཁོ་མི་ཚེའི་ཉམས་མྱོང་ཐོག་ནས་ཤེས་ཡོང་གི་རེད་བ། ཡིན་ན་ང་ཚོ་དཀའ་ངལ་དེ་ག་རེ་ཟེར་ན་ཤེས་པ་དེ་ཐོས་ནས་བྱ་བ་བྱེད་པ་ཡང་ཡིན་ལ་ཟེར་ཡོད་རེད། ཁོ་ཐོས་ནས་དེ་ཅིག་དོན་དག་ལས་ཀ་ཅིག་བྱེད་དགོས་རེད་བ། ལས་ཀ་དེ་བྱེད་པ་དེ་འབྲས་བུ་འདྲ་ཅིག་ཡོང་བ་ལ་ཁོ་ལག་ལེན་བསྟར་དགོས་རེད་བ། དེ་ལག་ལེན་མ་བསྟར་ན་ཡོང་གི་མ་རེད་བ། ལྷག་པར་དུ་ང་ཚོ་བོད་པ་བཟོ་འདྲ་བ་ཡིན་ན། ད་ལག་ལེན་བསྟར་བའི་དུས་ཚོད་རེད་མ་གཏོགས་ཀྱི་ཤེས་ཡའི་དུས་ཚོད་ཞེ་པོ་རང་རེད་མི་འདུག་བསམ་གྱི་འདུག་ངས་ནི། བོད་པའི་སྤྱི་ཚོགས་ནང་ལ་ད་དཔལ་འབྱོར་ཡར་རྒྱས་མ་འགྲོ་བ་ཡིན་ན་རེད། ད་ག་རེ་ཡིན་ན་ཅིག་མ་འགྲིག་བསྡད་དུས་ཚང་མ་ལས་ཀ་བྱེད་མཁན་མེད་པ་བྱས་ནས། ཤེས་མཁན་མང་པོ་བྱས། བོད་ལུང་པ་ཤོར་ཡས་དེ་ཚོ་དེ་འདྲ་བྱས་ནས་ཤོར་ཀྱོག་རེད། དྲང་པོ་བཤད་ན། དེ་འདྲ་ཡིན་དུས་ད་འདི་ཁོ། ད་ལྟ་ངས་ཀྱི་དེ་རིང་དེ་བཤད་ཡས་ཀྱི་བརྗོད་གཞི་འདྲ་བོ་དེ། མིའི་མི་ཚེ་ནང་ལ་ཏོག་ཙམ་ཆོག་ཤེས་བྱེད་དགོས་རེད་ཟེར། དེའི་སྐོར་ལ་ཡིན། ཆོག་ཤེས་ཅན་གྱི་སྒོ་རྩ་ན་ཕྱུག་པོ་སྐྱིད་ཉལ་བརྒྱབ་ནས་ཡོད་ཟེར་གྱི་ཡོད་རེད། ཁོ་ཆོག་ཤེས་ཡོད་ན་ཨ་ནི་ཕྱུག་པོ་རེད་ཟེར་དགོས་རེད། ཆོག་ཤེས་པ་ནི་ནོར་གྱི་མཆོག་ཟེར་ལབ་རེད། ད་ཁོ་རྒྱུ་ཅ་ལག་ཡོད་དེ་མེད་ཟེར་དུས་ཆོག་ཤེས་ཡོད་མེད་ལ་རག་ལས་རེད། ཆོག་ཤེས་མེད་ན། རྒྱལ་པོ་རྒྱལ་སྲིད་ཟས་ཀྱང་ལྟོགས་ལྷང་ལྷང་། སྤྲང་ཕྲུག་ཐང་ལ་སྐྱེས་ཀྱང་འབོ་སྐྱེ་སྐྱེ་ཟེར་ལབ་རེད། རྒྱལ་པོ་དེ་ཚོ་རྒྱལ་སྲིད་ཡོད་རེད། ད་དེང་སང་འཛམ་བུ་གླིང་ནང་ལོགས་ཡིན་ན་ད་མི་ལི་ནེར་དང་བི་ལི་ནེར་ཟེར་བྱས་ནས་ད་དཔེ་ཕྱུག་པོ་ཞེ་པོ་དེ་འདྲ་ཡོད་རེད་དེ། ཁོ་གང་ཡོད་ཟེར་མཁན་མི་འདུག་བ། གང་ཡོད་ཟེར་མཁན་མི་འདུག་བ། དེ་འདྲ་ཡིན་དུས་ཁོ་ལྷག་པར་དུ་རང་དོན་ལ་ལྟོས་ནས་ཆོག་ཤེས་དགོས་ཀྱི་ཡོད་ས་རེད། གང་ཐུབ་ཐུབ་ཆོག་ཤེས་དགོས་ས་ཡོད་ས་རེད། ཡང་དེ་གལ་ཆེ་ག་རེ་རེད་ཟེར་ན། ང་ཚོ་ཁ་ཤས་ཀྱིས་ནང་ཆོས་ནང་ལ་ཆོག་ཤེས་བསྟེན་དགོས་རེད་ཟེར་མང་པོ་ཞེ་པོ་ཅིག་ལབ། དེ་ལ་བརྟེན་ནས་ནི་ལུང་པ་ཡར་རྒྱས་འགྲོ་གི་མི་འདུག་ཟེར་སྐད་ཆ་ཅིག་ཡོང་གི་ཡོད་རེད། དེ་དེ་འདྲ་ཡིན་ས་མ་རེད། སོ་སོ་རང་དོན་ལ་བལྟས་ན་ཆོག་ཤེས། སྤྱི་པའི་དོན་དག་ཡིན་ན་ཡང་ཁོ་ཡར་རྒྱས་བཏང་ཡའི་ཆེད་དུ་ལས་འགུལ་ག་རེ་ཡིན་ན་ལས་གཞི་ག་རེ་ཡིན་ན་མང་ཙམ་ཡོད་མཁན་དཀའ་ལས་རྒྱབ་ཐུབ་ཡས་དེ་འདྲ་དགོས་ས་རེད་བ། ད་ང་ཚོ་དཀའ་ངལ་དེ་ག་རེ་ཟེར་ན་ལྡོག་ཕྱོགས་རེད་བ། སྤྱི་པའི་དོན་དག་ལ་ཆོག་ཤེས་བསྟེན་ནས་ལས་ཀ་བྱེད་མཁན་མེད་དེ། འགྲིག་འདི་འདི་ཚང་མ་འདོད་པ་ཁེངས་དེ། སོ་སོའི་དོན་དག་ཡིན་ན་འོ་ད། ཅིག་ད་ང་ཚོ་དཔེ་མཚོན་འདྲ་ཅིག་ཞུས་ན་འགྲིག་རེད་བ། ད་ཁག་དང་ཁག་ཡོད་མ་རེད་དེ། ད་ཡིན་ན་བཤད་ན་འགྲིག་རེད་བ། དཔེར་ན་ང་ཚོ་སྤྱི་དོན་འདྲ་ཅིག་ཡིན་ན་ཁོ་ལས་ཀ་བྱས་ཏེ་དུས་ཚོད་ཡོད་རེད། ཆུ་ཚོད་9་པ་ནས་5་པ་བར་དུ་རེད། དེ་མ་གཏོགས་མི་གིས་ཉན་གྱི་མེད་ཙང་ད་ཆོས་ཡིན་གྱི་རེད་བ། འཛམ་བུ་གླིང་ཁོ་རང་དེ་འདྲའི་འགྲོ་གི་འདུག་བ། ད་སྒེར་གྱི་དོན་དག་ཡིན་ན་དཔེར་ན་གསོལ་རས་བཟུང་མཁན་བཟོ་འདྲ་བོ་བྱས་ན་ཆུ་ཚོད་9་པ་ནས་5་པ་ཟེར་དུས་ཚོད་ག་པར་བཟོ་གི་རེད། ཞོགས་ཀས་གང་སྔ་སྔ་དགོང་དག་གང་ཕྱི་ཕྱི་ད་དཔེ་ས་ཆ་ཤར་ལ་འགྲོ་ན་ཨ་དྲག་ནུབ་ལ་འགྲོ་ན་ཨ་དྲག་རེད་བ། ཞེ་པོ་ཅིག་འདི་བྱེད་ཀྱི་རེད་བ། ཐབས་ཤེས་རེད་བ། འོ་དེ་ངས་ད་གསོལ་རས་བཟུང་མཁན་དཔེ་མཚོན་ཙམ་བཞག་རེད། དེ་མིན་པ་ང་ཚོ་སྤྱིར་བཏང་མི་ཚེའི་ནང་ལས་ཀ་བྱེད་སྟངས་ཚང་མ་དེ་འདྲ་རེད། རང་དོན་ཐུག་དུས་དེ་ནི་དཔེ་དེ་བཤད་ས་བྱེད་ས་མི་འདུག་བ། ཨ་ནི་དཔེ་རྔུལ་ནག་འཛེར་འཛེར། སྐད་ཤོར་ཤོར་རྒྱུག་དགོས་འདུག་ད་ནི་ཡུལ་བཤད་ས་བྱས་མི་འདུག་བ། ད་སྤྱི་པའི་དོན་དག་ཡིན་ན། གླ་ཆ་ལེན་གྱི་ཡོད་རེད། ད་དུང་སྤྱི་པའི་དོན་ལས་ཀ་འདི་བྱས་ནས་དགའ་རོགས་བྱས་ཡོད་མདོག་མདོག་བྱེད་མཁན་དེ་འདྲ་ད་ཚང་མ་དེ་དེ་འདྲ་མ་རེད་དེ། ཁ་ཤས་དེ་འདྲ་འདུག་བ། སྙིང་རྗེ། ད་ག་རེ་བྱེད་དགོས་རེད། གླ་ཆ་མེད་པའི་ལས་ཀ་བྱས་པ་འདྲ་བོ་ཡུལ་འདྲ་བོ་བསྟན་འགྲོ་བསྟན་འགྲོ་བྱེད་ཀྱི་འདུག་བ། ཏོག་ཙམ་བཤད་ཡོད་ན་དེ་དངོས་གནས་བྱས་ན་དེ་འདྲ་མ་རེད་བ། ཁོ་གླ་ཆ་སྤྲད་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། བྱས་ཙང་ད་མདོར་བསྡུས་ག་རེ་བཤད་དགོས་ཟེར་ན་ཆོག་ཤེས་ཟེར་མཁན་དེ་མེད་ན། འོ་ད་གལ་ཆེ་ཤོས་ཀྱི་ག་རེ་ཟེར་ན་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན། དེང་སང་འཛམ་བུ་གླིང་ནང་ལོགས་ལ་ད་རྒྱལ་ཁབ་ཡར་རྒྱས་ག་ཚོད་ཕྱིན་ཡོད་ན་འདྲ། ས་ཆ་ག་འདྲས་ཅིག་ཕྱིན་པ་ཡིན་ན་ཡང་། དཔེར་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡིན་ན་རེད། རྒྱ་ནག་གི་རྒྱལ་ས་པེ་ཅིང་ཡིན་ན་རེད། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཡིན་ན་རེད། ད་རྒྱལ་ས་ཆེན་པོ་དེ་ཚོ་ཚང་མའི་ནང་ལོགས་ལ་ད་དེང་སང་ང་ཚོ་ཆུ་འཐུང་ཡས་མེད་པའི་དཀའ་ངལ། ད་ག་ནང་བཞིན་གྱི་ཨ་ནི་རླུང་བཙོག་པ། མཁའ་རླུང་བཙོག་པ། དེ་འདྲ་ཅིག་ནང་ལ་བསྡད་དགོས་ཡ་ཅིག་ཆགས་བསྡད་འདུག་བ། དེ་ཚོ་ག་འདྲ་ཆགས་རེད་ཟེར་དུས་ཆོག་ཤེས་མེད་ནས། ཆོག་ཤེས་མེད་པ་ཡིན་ཙང་ད་ཚང་མ་དགོས་ཟེར་གོ་རེད་ད། གཏེར་ཁ་ཚང་མ་སྔོག་གི་ཡོད་རེད་ད། དཔེར་ན་རྒྱ་མི་གིས་ང་ཚོ་བོད་པའི་ནང་ལོགས་ད་གཏེར་ཁ་དཔེ་དེ་ད་སྔོན་མ་ང་ཚོ་མི་རབས་མང་པོ་གིས་ཅིག་གི་གཏེར་ཁ་དེ་ཚོ་སྔོག་འདོན་བྱས་ཡོད་མ་རེད། གང་ཟེར་ན་གསེར་དང་དངུལ་ལ་སོགས་པ་གཏེར་ཁ་དེ་ཚོ་མི་གཅིག་པུ་གི་མ་རེད་ཟེར། དེ་གཏེར་བདག་ཟེར་སེམས་ཅན་གཞན་དག་ཡོད་རེད་ཟེར། དེ་ཚོ་གང་བྱུང་མང་བྱུང་སྔོག་པ་ཡིན་ན་ཨ་ནི་ཅིག་གི་ལྷ་ཀླུ་འཁྲུག་པ་དང་དེ་འདྲ་ལ་སོགས་པ་ལ་བརྟེན་ནས་ཨ་ནི་ནད་ཡམས་འདྲ་མི་འདྲ་ཡོང་ཡས་དང་། གོད་ཆག་འདྲ་མི་འདྲ་ཡོང་ཡས་དེ་ཚོ་ཤེས་དགོས་རེད། དེ་ཚོ་ལྐུགས་པའི་སྐད་ཆ་རང་རེད་མི་འདུག་བ། ས་ཆ་མང་པོར་དེང་སང་གང་བྱུང་མང་བྱུང་ཤིང་ནགས་གཏུབ་འདྲ་མི་འདྲ་བྱེད་དུས་ད་ལྷ་གིས་བྱེད་ཀྱི་ཡོད་ན་འདྲ་ཀླུ་གིས་བྱེད་ཀྱི་ཡོད་ན་འདྲ་གང་ལྟར་ཆུ་ལོག་ཤོར་ཡས་ལ་སོགས་པ་ད་དཀའ་ངལ་མང་པོ་ཡོང་བསྡད་གསལ་པོ་རེད་འདུག་བ། སྔོན་མ་ང་ཚོ་བོད་ལ་ཡིན་ན་ཅིག་གི་ཁོར་ཡུག་སྲུང་སྐྱོབ་ལ་མཁས་པ་རེད་ཟེར་འདྲ་བོ་དང་ཚན་རིག་མཁས་པ་རེད་ཟེར་དེ་འདྲས་ཀྱི་དཔེ་ཆེད་ལས་པ་ཟེར་དེ་འདྲས་ད་ཡོད་མ་རེད་དེ། མི་མང་ཆེ་བ་ཅིག་གི་རང་བྱུང་ཁོར་ཡུག་དང་མཉམ་དུ་བསྡད་བསྡད་དུས་སེམས་ཅན་དང་ཡང་མཐུན་པོ་བྱས་ནས་བསྡད་ཐུབ་ཀྱི། ཨ་ནི་གཞན་དག་ཕར་བཞག་ནས་གསེར་དངུལ་དེ་ཚོ་ཡོད་ན་ཡང་དཔེ་ས་ཆ་གསེར་དངུལ་ཡོད་ས་དེ་འདྲ་མང་པོ་ཅིག་ཧ་གོ་གི་ཡོད་རེད་དེ། ཧ་གོ་བ་ནང་བཞིན་གྱི་ལམ་སང་རྔམ་དྲག་ཅིག་དཔེ་དེ་འདོད་རྔམ་བྱས་ནས་གསེར་བཀོག་ག་དང་དངུལ་བཀོག་ག་འགྲོ་མཁན་ཉུང་ཉུང་རེད་དྲང་པོ་བཤད་ན། དེ་ཚོ་ལ་ཡང་སེམས་ཅན་གཞན་དག་གི་བདག་པོ་ཡོད་རེད་ཟེར་ལབ་ནས་རྩ་ཆེན་པོ་བརྩིས་ནས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཁོ་ཅིག་ག་རེ་ཟེར་དགོས་རེད། བོད་ནང་ལ་ཡིན་ན་ཅིག་ད་སྔོན་མ་དེང་སང་གི་ད་དཔལ་འབྱོར་གྱི་ཡར་རྒྱས་ཟེར་ཁྲ་ཁྲ་ཟིག་ཟིག་དང་ཁང་པ་མཐོན་པོ་དེ་འདྲ་ད་ཡོད་ཀྱི་མ་རེད་དེ། དོན་དག་ལ་ཨ་ནི་ཧ་ལམ་སློང་མོ་སློང་མཁན་མེད་དེ་གི་འགྲིག་དེ་ངས་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ད་དེང་སང་ཕྱོགས་གཞན་ནས་བལྟས་ན་དཔེ་དེ་ཁང་པ་རྫིག་པོ་ཅིག་བྱས་ནས་དཔེ་དེ་མོ་ཊ་མང་པོ་ཅིག་ཞེ་པོ་ཡར་རྒྱས་ཕྱིན་པའི་བཟོ་འདྲ་ཅིག་རེད་དེ། ཕྱོགས་གཉིས་པ་དེ་ལ་ཆུ་གཙང་མ་འཐུང་ཡས་ཅིག་རག་གི་མི་འདུག་རླུང་གཙང་མ་རྔུབ་ཡས་ཅིག་རག་གི་མི་འདུག་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་འདུག་བ། དེ་ཆགས་ཡས་ག་རེ་ཟེར་ན། འོ་ད་ཁོར་ཡུག་རུ་དཔེ་དེ་ད་གཏེར་ཁ་སྔོག་འདོན་ཤིང་ནགས་གཅོད་འབྲེག་བག་མེད་ལོངས་སྤྱོད་བྱས་དྲགས་ནས་དེའི་འབྲས་བུ་དེ་ལ་ཨ་ནི་ལྷ་འཁྲུག་གི་ཡོད་ན་འདྲ་ཀླུ་འཁྲུག་གི་ཡོད་ན་འདྲ་སེམས་ཅན་འཁྲུག་གི་ཡིན་པ་རེད་བ། ཨ་ནི་འབུ་སྲིན་འདི་ཚོ་ད་ལངས་ཡས་ཡིན་པ་རེད་བ། ད་ནི་ང་ཚོ་ཀོ་བིད་19ཟེར་དེ་ན་ཚ་སྡུག་ཅག་ཞེ་པོ་ཅིག་སླེབས་སོང་བ། དེ་ཚོ་ཚང་མ་སེམས་ཅན་མཉམ་དུ་མི་གིས་རྩེད་མོ་རྩེ་ནས་ད་ཁོ་ཚོ་སྲོག་ལ་རྩེད་མོ་རྩེ་ནས་གང་བྱུང་མང་བྱུང་བྱས་པ་དེ་འདྲས་ཀྱི་རྒྱུ་རྐྱེན་ཡིན་པ་དེ་ཚོ་ཤེས་ཡོང་གི་འདུག་བ་ཚོས། རེད་བ། འོ་དེ་འདྲས་ཡིན་དུས་ད་དེ་ང་ཚོ་གང་ཐུབ་ཐུབ་ཀྱིས་ལྷག་པར་དུ་སོ་སོའི་དོན་དག་ལ་འདོད་ཆུང་ཆོག་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར་གོ། ད་དེ་སྐད་ཆ་འདི་ད་ལྟ་བརྗོད་གཞི་འདྲ་བོ་དེ་དེ་བྱས་ནས་ཨ་ནི་དེའི་ཁུངས་འདྲ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་བཤེས་པའི་སྤྲིང་ཡིག་ནང་ལ་ཚིག་འདི་ཅིག་ཡོད་རེད། དད་པ་བདོག་མང་ཇི་ལྟར་སྡུག་བསྔལ་བ། འདོད་པ་ཆུང་རྣམས་དེ་ལྟར་མ་ལགས་ཏེ། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དོ་གསུངས་རེད། ད་དད་པ་ཟེར་དུས་ད་ནུ་བོ་དད་ས་དད་པ་དད་པ་ཟེར་དུས་ད་རང་རྒྱུད་དྲང་པོ། ད་རྒྱལ་པོ་ལ་ལབ་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་བྲིས་ས་དེ་ཁོ་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་བྲིས་པ་རེད་བ། བྲིས་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཨ་ནི་མི་དྲང་པོ་ཟེར་མཁན་འདྲ་བོ་ཅིག་རེད། མི་དྲང་པོ་ངས་ཁྱོད་རང་འདི་བཤད་ཡོད་ད། དད་པ་ཟེར་དུས་ཨ་ནི་སེམས་དྲང་པོ་ཡིན་དེ་ངས་ཁྱོད་རང་ལ་ངས་འདི་བཤད་ཡོད། ག་རེ་བཤད་ཡོད་ཟེར་ན་དད་པ། བདོག་མང་། བདོག་ཟེར་ན་ཅ་ལག་དངོས་པོ། ཅ་ལག་དངོས་པོ་ཡོད་དེ་དངོས་པོ་དེ་ཚོ། བདོག་མང་ཟེར་དུས་རྒྱུ་ཅ་ལག་དངོས་པོ་ག་ཚད་མང་ང་ཡོད་ན། བདོག་མང་ཇི་ལྟར་སྡུག་བསྔལ་བ། དེ་མང་བ་ལ་བརྟེན་ནས་སྡུག་བསྔལ་ཡོང་བ་ནང་བཞིན། འདོད་ཆུང་ཆོག་ཤེས་བྱེད་དེ་ངས་དེ་ཚོ་ལ་དེ་འདྲའི་སྡུག་བསྔལ་མང་པོ་ཡོང་གི་མ་རེད། རེད་བ། ད་ང་ཚོ་རྗེ་བཙུན་མི་ལ་ནང་བཞིན་གྱི་ཅི་ག་མེད་ཅེས་བློས་བཏང་ནས་ད་བསྡད་ཐུབ་ཡ་ཡོད་མ་རེད་དེ། ཡིན་ན་གང་ཐུབ་ཐུབ་ཅིག་གིས་འདོད་ཆུང་ཆོག་ཤེས་བྱས་པ་ཡིན་ན་སྡུག་བསྔལ་ཉུང་གི་རེད། དཔེར་ན་ཆ་བཞག་ན་རྒྱུ་ཅ་ལག་མང་པོ་བྱེད་ཀྱི་ཡོད་ན། ཨ་ནི་རྐུ་མ་ཤོར་ཡོང་བསམ་ཡོད་རེད་བ། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཇག་པ་སླེབས་ཡོང་བསམ་པའི་སྡུག་བསྔལ། ད་དེ་མེད་ན་དེང་སང་ད་ཇག་པ་རང་རེད་འདུག་བ། ཨིན་ཀམ་ཊེགས་དེ་ཚོ་གིས། འགུལ་སྐྱོད་བཏང་ས་མི་འདུག་བ། གཅིག་བྱས་ཤག་ཁྱི་ཤོར། གཉིས་བྱས་ཤག་ཁྱི་ཤོར། ད་དེ་མེད་ན་ཡང་དཔེ་དེ། གཅིག་གིས་ང་ཚོ་གི་འཕྲུལ་ཆས་འདྲ་མི་འདྲ་ད་ཊེ་ལི་བི་ཤན་བཟོ་འདྲ་པོ་དང་ད་ཨིན་ཊར་ནེཊ་བཟོ་འདྲ་དེ་འདྲ་མང་པོ་བེད་སྤྱོད་བཏང་དུས་ཨ་ནི་གཅིག་རེད་གཉིས་རེད། ཨ་ནི་བེང་ད་ཚོ་གཅིག་རེད་གཉིས་རེད་ཟེར་དུས་དཔེ་ལིང་ལིང་དུ་དཔེ་ཤ་ཚང་མ་བཀོག་འགྲོ་གི་འདུག་བ། འོ་བྱས་ཙང་ད། སོ་སོ་དཀའ་ལས་རྒྱབ་ཤོར་རྒྱུ་དེ་འདྲ་བྱས་ནས་ད་ཤོར་འགྲོ་གི་འདུག་བ། བྱེད་དུས་འདོད་ཆུང་ཆོག་ཤེས་བྱས་ན་ཨ་ནི་དེ་ག་ས་ཅིག་རྒྱུག་དགོས་ཡ་ཡོད་མ་རེད། དཔེར་ན་དེང་སང་འཛམ་བུ་གླིང་ནང་ལོགས་ལ་མི་ཚང་མ་དཔེ་I am busy ང་བྲེལ་བ་ཡོད་ཟེར་ནས་ཞེ་པོ་རྒྱུག་གི་འདུག་བ། ལྷག་པར་དུ་རྒྱལ་ས་ཆེན་པོ་ནས་ཞེ་པོ་རྒྱུག་གི་འདུག་ག་རེ་དོན་དག་རྒྱུག་གི་ཡོད་རེད། འཛམ་བུ་གླིང་ལ་ཞི་བདེ་ཡོང་བའི་བཟོ་ཡའི་ཆེད་དུ་དང་། རེད་བ། ཁོར་ཡུག་གཙང་མ་བཟོ་ཡའི་ཆེད་དུ་དང་། ཆུ་གཙང་མ་བཟོ་ཡའི་ཆེད་དུ་དང་། རླུང་གཙང་མ་བཟོ་ཡའི་ཆེད་དུ་དེ་འདྲ་རྒྱུག་མཁན་ཧ་ལམ་མི་འདུག་བ། ད་སོ་སོ་སོ་ལྟོ་གོས་དོན་དག་ལ་ད་རྒྱུག་ནས། ད་རྒྱུག་པ་མ་ཚད་རྒྱུག་པ་དེ་ཚེ་ཉིན་མཚན་མེད་པ་རྒྱུག་གི་འདུག་བ། ཉིན་མཚན་མེད་པ་རྒྱུག་གི་འདུག་བ། ཨོ། ད་དེའི་འབྲས་བུ་དེ་ལ་ཞེ་པོ་ཅིག་ཐོབ་ཡས་ཡོད་ན་དེ་དེ་རེད་དེ། ད་འབྲས་བུ་དེ་ལ་ད་དེང་སང་འཛམ་བུ་གླིང་ང་ཚོ་མཐོང་གི་འདུག་བ། ཁོར་ཡུག་ཉམས་ཆག་ཨ་ནི། རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲས་ཀྱིས་ད་བསད་རེས་བཏང་སྟེ། ད་ད་ལྟ་བྱུང་དང་འབྱུང་བཞིན་པ་རེད། ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ཡིན་ན་ཡང་། འོ་དེ་འདྲས་རེད། ད་ང་ཚོ་མཐོང་མཐོང་པ་རེད། ད་ལྟ་ར་ཤི་ཡ་དང་ཡུཀ་རེན་བར་དུ་རྙོག་དྲ་ག་འདྲས་ཤིག་འདུག་ད་ད་ལྟ་ཉེ་ཆར་རྒྱ་ནག་ནང་ལ་ད་དཔོན་པོ་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ད་གཅིག་གཅིག་ལ་ད་དབང་ཆ་དང་དེ་འདྲའི་འཐབ་རྩོད་བྱས་ནས་ད་ དཀའ་ངལ་ག་འདྲས་སེ་ཆགས་ཡོང་གི་འདུག་རེད་བ། ད་དེ་དང་དེ་ལ་སོགས་པ་དཀའ་ངལ་མང་པོ་ཞེ་པོ་ཅིག་དེང་སང་ཡོང་བསྡད་ཀྱི་འདུག་བ། འོ་བྱས་ཙང་ཁོ་འདོད་ཆུང་ཆོག་ཤེས་མེད་པ་བྱས་རྒྱུ་ལ་ཆགས་ཀྱི་ཡོད་ན་འདྲ། དབང་ཆ་ལ་ཆགས་ཀྱི་ཡོད་ན་འདྲ། དེ་ཆགས་ཡོང་དུས་དཀའ་ངལ་མང་པོ་ཡོང་གི་རེད། དེ་དཔེ་དེ་ག་རེ་ཤར་ཟེར་ན། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ་ཟེར་དུས་ཀླུ་ཟེར་དུས་ད་སྤྱིར་བཏང་སྦྲུལ་བཟོ་འདྲ་ཅིག་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ཀླུ་མཆོག་ཟེར་དུས་ད་ཀླུ་གི་རྒྱལ་པོ་བཟོ་འདྲ་ཅིག་ད་སྔོན་མ་ཅིག་ལོ་རྒྱུས་བཤད་སྟངས་འདྲ་ཅིག་རེད་བ། ད་ཅིག་མགོན་པོ་ཀླུ་སྒྲུབ་ཀྱི་སྐུའི་རྒྱབ་དེ་ལ་སྦྲུལ་གྱི་སྡིངས་ཀ་ཅིག་འདུག་བ། སྡིངས་ཀ་ཟེར་གི་རེད། ཧུཌ་ཟེར་དེ་རེད། ཅིག་སྡིངས་ཀ་དེ་ལ་མགོ་ལྔ་ཟེར་འདུག་བ། བྱས་ཙང་ཀླུའི་རྒྱལ་པོ་དེ་ལ་ད་མགོ་ལྔ་ཟེར་ཡོད་རེད་ཟེར་གོ་རེད། ད་མགོ་ལྔ་ཟེར་དུས་ཧོབ་ཟེར་དུས་དཔེ་རྫིག་པོ་འདུག་བ། སྦྲུལ་དཀྱུས་མ་དེ་ཚོ་ལ་མགོ་གཅིག་གཅིག་མ་གཏོགས་ཡོད་མ་རེད་བ། ཡིན་ནའི་དཀའ་ངལ་ག་རེ་ཟེར་ན་མགོ་ག་ཚད་མང་བ་དེ་ཙམ་གྱིས་སྡུག་བསྔལ་མང་ང་ཡོད་རེད་ཟེར། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དོ་ཟེར་ལབ་རེད། མགོ་ལྔ་ཡོད་ན་མགོ་གཅིག་དེ་འགྲིག་བསྡད་ཡོད་ན་ཡང་གཞན་དག་དེ་ལ་རྨ་ཐོན་སྲིད་ཀྱི་རེད། རེད་བ། གཞན་དག་དཀྱིལ་མ་དེ་བརྡབ་སྲིད་ཀྱི་རེད། རེད་བ། དེ་ནང་བཞིན་ང་ཚོ་འཇིག་རྟེན་གྱི་ནང་ལོགས་ལ་ཡིན་ན་ཡང་ཕ་མ་སྤུན་ཀྱག་དེ་འདྲའི་མང་པོ་ཡོད་ན་ཧོབ་ཟེར་ན་རྫིག་པོ་ཡོད་རེད་བ། རེད་བ། ཅོ་ཅོ་ལྔ་དང་ཨ་ནི་ག་རེ་ཟེར། གཅེན་པོ་དང་གཅུང་པོ་དེ་འདྲའི་ལྔ་10་དེ་འདྲའི་ཡོད་ཟེར་ནས་ལབ་བྱས་ནས་རྫིག་པོ་རེད་ཅེས་ཡོད་རེད་བ། ད་ཡང་དེ་དང་མཉམ་དུ་ཡང་ཅོ་ཅོ་གཅིག་དེ་རིང་ཤི་སོང་། གཅུང་མོ་གཅིག་དེ་རིང་བརྡབས་ཤག་མཉམ་དུ་དེ་མ་གཏོགས་ཀྱི་དེ་མི་འདུག་བ། ཁོ་ག་རེ་ཟེར་དགོས་རེད། ཁོ་དེ་ལ་བརྟེན་ནས་བདེ་བ་གཏན་འཇགས། བདེ་བ་གཙང་མ་ཅིག་ཐོབ་ཡས་ཀྱི་དེ་མི་འདུག་བ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དོ། འོ་བྱས་ཙང་དེ་རེད། ད་ཚོ་གནད་འགག་ཆེན་པོ་འདུག་བ། སོ་སོ་དོན་དག་སོ་སོ་ལ་ཡིན་ན་ཡང་། ཇི་ཙམ་ཅིག་གི་འདོད་ཆུང་ཆོག་ཤེས་ཡོད་ན། དངུལ་ཡང་ལྷག་ཡོང་གི་རེད། ད་དེང་སང་འདོད་ཆུང་ཆོག་ཤེས་མེད་ན། ཨེ་ནི་ཁྲོམ་ལ་ཚང་མ་བསྟན་ཡོང་གི་འདུག་བ། དེ་ཡག་པོ་ཡོད་རེད། དེ་ཡག་པོ་ཡོད་རེད། འདི་ཚང་མ་ཅིག་བལྟས་ན་ཚང་མ་དགོས་མཁན་འདྲ་ཞིག་འདུག་བ། ད་བསམ་བློ་ཡག་པོ་བཏང་ཡོང་དུས་དགོས་ངེས་ཅན་དེ་ནང་ནས་ཞེ་དྲག་ཞེ་དྲག་ཡོད་མ་རེད། མང་པོ་ཅིག་གིས་ད་འཕྲོ་བརླག་དུས་ཚོད་འཕྲོ་བརླག་བཏང་མཁན་དང་སོ་སོ་སྐྱག་ལང་བཏང་ཡས་མ་གཏོགས་ཡོད་མ་རེད། དཔེར་ན་ང་གཞན་དག་ཕར་བཞག་ནས་ང་ཚོ་ལྷམ་འདྲ་བོ་ཅིག་ཡིན་ན་ད་ལྷམ་གཉིས་གསུམ་ཅིག་བརྗེ་པོ་རྒྱག་ཡས་ཡོད་ན་ཨ་ནི་འགྲིག་མཁན་བཟོ་འདྲ་ཞིག་རེད་བ། ཁོ་རྐང་པ་གཉིས་མ་གཏོགས་ཡོད་མ་རེད་བ། ད་ཁ་ཤས་ཀྱིས་ལྷམ་100་200་བྱས་ནས་སྔོན་མ་རྙོག་དྲ་ཆབ་སྲིད་པ་དེ་ཚོ་གིས་དེ་འདྲ་ཐོན་སོང་བ་རྙོག་དྲ། བྱས་ཙང་འདོད་ཆུང་ཆོག་ཤེས་མེད་ན་དེ་འདྲའི་དཀའ་ངལ་འདུག་བ། འོ་དེ་འདྲ་ཡིན་དུས་གང་ཐུབ་ཐུབ་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར། ཆོས་བརྒྱུད་ཁག་གི་ཚོགས་ཆེན་ཆེན་པོ་གཅིག་ཚོགས་པའི་སྐབས་དེ། ཨ་ནི་མང་ཆེ་བ་གི་དགོངས་འཆར་འདི་ནང་ལོགས་ལ། གཙོ་བོ་ལོ་གཞོན་པ་ཚོར་ཕན་ཡས་ཆེད་དུ་ཨ་ནི་ནང་ཆོས་འདི་འགྲེལ་བཤད་བསྡུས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 ་རིང་པོ་མ་ཡིན་དེ་གི་དེ་འདྲས་ཅིག་ད་དྲ་ཐོག་བཞག་ནས་ཚང་མས་ཀྱི་ལྟ་ཡས་ཡོད་པ་དེ་འདྲས་བཟོས་ཐུབ་ན་ཡག་པོ་ཡོད་ས་རེད། དེ་འདྲས་བཀའ་མོལ་བྱུང་བ་འདྲ། ཨ་ནི་དེའི་རྗེས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་སོ་སོས་ཀྱི་འགན་བླངས་ནས་ཨ་ནི་དེ་གྲ་སྒྲིག་དེ་གནང་གི་འདུག་དེ་འདྲ་ཡིན་ཙང་ད་ལྟ་ང་ཚོ་དགེ་ལུགས་སྤྱི་འཐུས་ནས་ང་ལ་ཨ་ནི་དེ་བཤད་དེ། དགེ་ལུགས་ངོས་ནས་བཤད་དེ། ངས་ང་བྱེད་རོགས་ཟེར་ལབ་དུས་ད་དེ་ངས་མེད་ཟེར་ཞུ་ཐུབ་མ་སོང་། དེ་འདྲ་ཡིན་ཙང་ཁོ་ས་བཅད་མ་གཏོང་ས་ཅིག་ད་བསྡུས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 ་ཅིག་ཞུ་ཡས་ཡིན། ད་དང་པོ་ད་དུམ་བུ་ཆུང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 ་ག་ཚད་རིང་ན་སྐར་མ་15་མ་གཏོགས་མ་འགྱངས་པ་ཅིག་ཟེར་གྱི་ཡོད་རེད། ད་དེ་གང་ཅི་སྐར་མ་8་9་10་ག་ཚད་ཆགས་ཡོད་མེད་ངས་ཧ་གོ་མི་འདུག་ངས་ཅིག་བཤད་བཞག་ཡིན་ད། ད་དུམ་བུ་དང་པོ་དེ་ན་ངས་དེ་རིང་ག་རེ་བཤད་ཡིན་ཟེར་ན། དགྲ་བཅོམ་པ་ཆོས་སྐྱོབ་ཀྱིས་ཨ་ནི་སངས་རྒྱས་ཀྱི་གསུང་ཕྱོགས་བསྡུས་བྱས་བཞག་པ། ཆེད་དུ་བརྗོད་པའི་ཚོམས་ཟེར་ཞིག་རེད། ད་འདི་ལ་སྡེ་ཚན་མང་པོ་ཅིག་བྱས་ནས། ཨ་ནི་མཐོང་བའི་ཚོམས་ཟེར་འདི་ནང་ལ་སྐྱབས་འགྲོའི་སྐོར་འདི་ཡོད་རེད། ད་ང་ཚོ་ཚང་མ་ནང་པ་ཡིན་ལབ་ཀྱི་ཡོད་རེད། ནང་པ་ཡིན་ཟེར་དུས་ད་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་འདི་ལ་ནང་པ་ཟེར། དེ་ཁས་མི་ལེན་མཁན་འདི་ལ་འདི་ཕྱི་པ་ཟེར། དེ་ལས་གཞན་པའི་སྐྱབས་གནས་ཁས་ལེན་མཁན་འདི་ལ་ཕྱི་པ་ཟེར་འདུག་ཟེར་ལབ་ཀྱི་ཡོད་རེད་པ། བྱས་ཙང་ད། སྐྱབས་འགྲོ་འདི་ད་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་ཟེར་ལབ་དུས་སངས་རྒྱས་བསྟན་པ་ལ་འཇུག་ཡས་ལ། ད་སྒོ་འདྲ་བོ་འདི་སྐྱབས་འགྲོ་རེད། བྱས་ཙང་ཨ་ནི་སྐྱབས་སུ་འགྲོ་ས་འདི་ག་འདྲ་ཅིག་ལ་འགྲོ་དགོས་མིན་དང་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདི་རོབ་ཙམ་ཅིག་ཤེས་དགོས་རེད་པ། ད་དང་པོ་ངས་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། སྤྱིར་བཏང་སྐྱབས་སུ་འགྲོ་ཡས་དེ་མིའི་གཤིས་ཀ་ལ་ཡོད་རེད། སོ་སོ་ལ་དཀའ་ངལ་ཅིག་བྱུང་ན་ཨ་ནི་དཀའ་ངལ་དེ་ལས་སྐྱབས་ཡས་ཆེད་དུ་ཨ་ནི་གཞན་དག་ཅིག་ལ་སྐྱབས་འཇུག་ཟེར་ཡས་དེ་མིའི་གཤིས་ཀ་ལ་ཡོད་རེད། དཔེར་ན་གནའ་སྔ་མོ་སྔ་མོ་མི་དེ་ཚོ་ད་ཁང་པ་མེད་པའི་སྐབས་ལ་བྲག་ཕུག་ལ་སྐྱབས་སུ་བསྡད་ཀྱི་ཡོད་རེད། ཨ་ནི་ཆར་པ་ཤུགས་ཆེན་པོ་བཏང་ན་ད་དེང་སང་ཉི་གདུགས་ལ་སྐྱབས་སུ་བསྡད་འདྲ་བོ། ཤིང་གི་འོག་ལ་སྐྱབས་སུ་བསྡད་འདྲ་བོ། ཨ་ནི་ཉིན་གུང་ཆུ་ཚོད་12་ཡན་ཡོད་དེ་བ་ལ་གྲོད་ཁོག་ལྟོགས་ཡོང་དུས་ཨ་ནི་ཁ་ལག་ལ་སྐྱབས་སུ་བསྡད་འདྲ་བོ། འདུག་སེ་སྐྱབས་སུ་འགྲོ་ཡས་དེ་མིའི་གཤིས་ཀ་ལ་ཡོད་རེད། དེ་ནང་པའི་གི་ཅིག་མ་འདྲ་བ་ཅིག་བཟོས་བཞག་པ་གང་ཡང་ཡོད་མ་རེད། བྱས་ཙང་མིའི་གཤིས་ཀ་དེ་དང་བསྟུན་པའི་ཨ་ནི་སྐྱབས་འགྲོ་ཟེར་དེ་བྱུང་བ་རེད། ད་ཡིན་ན་ད་ལྟ་ནང་ཆོས་ཉམས་སུ་ལེན་པའི་སྐབས་ལ་སྐྱབས་སུ་འགྲོ་ཟེར་དེ་གནས་སྐབས་གནས་སྐབས་ཀྱི་དཀའ་ངལ་ལས་སྐྱབས་ཡས་ཀྱི་སྐྱབས་འགྲོ་དེ་འདྲ་མ་ཡིན་པ་བྱས་ནས། ང་ཚོ་གཏན་གྱི་བདེ་བ་འདོད་ཀྱི་ཡོད་ཙང་ཨ་ནི་གཏན་གྱི་བདེ་བ་གི་ཡོང་བའི་ཆེད་དུ་ད་སྐྱབས་ག་འདྲ་ཅིག་ལ་འགྲོ་དགོས་རེད་ཟེར་དུས། ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ང་ཚོ་འདི་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཡིན་པའི་སྒྲུབ་བྱེད་འདི་ད་ལྟ་ཆེད་དུ་བརྗོད་པའི་ཚོམས་ཀྱི་མཐོང་བའི་ཚོམས་ནང་ལ་སྐྱབས་འགྲོའི་སྐོར་ལ་འདི་འདྲ་ཅིག་འདུག་བ། བྱས་ཙང་ངས་འདི་ཚིགས་བཅད་ཁ་ཤས་ཅིག་བྲིས་བཞག་ཡོད། ཨ་ནི་ངས་འདི་འགྲེལ་བཤད་རྒྱབ་ཀྱི་རྒྱབ་ཀྱི་ཁྱེད་རང་ཚོ་ཚིགས་བཅད་དེ་ངས་མཉམ་དུ་བསྟན་ཡོང་གི་ཡོད་རེད། བྱེད་དུས་ཁྱེད་རང་ཚོ་ཚིགས་བཅད་འདི་ཚོ་དོན་དག་ཅིག་ག་ཤེས་འདི་བོད་ཡིག་ལ་བལྟས་ཚེ་ཕན། ཨ་ནི་ཡང་འདི་ཚོ་མར་དེ་ལྷོད་ལྷོད་བྱས་ནས་མར་དེ་གི་ཚིགས་བཅད་བསྟན་བཞག་པ་དེ་ཀྱི་སོ་སོ་མར་བྲིས་བཞག་ན་འགྲིག་གི་རེད་བ། བྲིས་ནས་ནི་མཇུག་མ་ཆ་ཚང་ཅིག་ཤེས་འདུག་གི་རེད་བ། བྱས་ཙང་འདི་ན་འདི་འདྲས་ཅིག་འདུག་བ། འཇིགས་པས་སྐྲག་པའི་མི་དག་ནི། ཕལ་ཆེར་རི་དང་ནགས་ཚལ་དང་། སྐྱེད་མོས་ཚལ་དང་མཆོད་གནས་དང་། ལྗོན་ཤིང་རྣམས་ལ་སྐྱབས་སུ་འགྲོ། འཇིགས་པས་སྐྲག་པ་ཟེར་གྱི་འདུག་བ། ད་ང་ཚོ་གཅིག་ཞེད་ནས། སྟག་ཡིན་ན་རེད། གཟིག་ཡིན་ན་རེད། དོམ་ཡིན་ན་རེད། ནི་ས་ཡོམ་ཡིན་ན་རེད། དེ་འདྲ་ཆུ་ལོག་ཡིན་ན་རེད། དེ་འདྲས་ཀྱི་ཞེད་ནས་སྐྲག་སྣང་ཅིག་སྐྱེ་ཡོང་དུས། ཨ་ནི་མི་ཚོས་ག་རེ་བྱེད་དགོས་རེད་ཟེར་ན། རི་དེ་འདྲ་ལ་སྐྱབས་སུ་འགྲོ་གི་ཡོད་རེད་ད། རི་བརྟན་པོ་དེ་འདྲ་ཡོད་ན་དེ་འདྲ་ལ་སྐྱབས་སུ་འགྲོ་ཡ་འདྲ་བོ། ཡང་མིན་ན་ཕར་ཤིང་ནགས་གསེང་གི་མཐུག་པོ་དེ་འདྲའི་ནང་ལ་སྐྱབས་སུ་འགྲོ་ཡ་འདྲ་བོ། ཡང་མིན་ན་གཅིག་གི་གར་ཌེན་འདྲ་བོ་དེ་འདྲའི་ནང་ལ་སྐྱབས་སུ་འགྲོ་ཡ་འདྲ་བོ། ཞེད་སྣང་ཡོང་དུས་ད་དེ་འདྲའི་གཅིག་ཞེད་སྣང་མེད་ས་གི་ས་ཆ་དེ་འདྲའི་སྐྱེད་མོས་ཚལ་དང་མཆོད་གནས་དེ་འདྲས་ལ་སྐྱབས་སུ་འགྲོ་ཡ། ཨ་ནི་ཤིང་སྡོང་ལྗོན་ཤིང་དང་གཅིག་ལབ་སོང་བ་དེ་འདྲས་ལ་སྐྱབས་སུ་འགྲོ་ཡ་དེ་ཡོད་རེད། ང་ཚང་མ་དེ་འདྲས་ཡོད་རེད། ད་གིན་ངས་ལབ་ཡ་དེ་ད་གཅིག་པ་མཐུན་སོང་བ་དེ་རེད། འགྲོ་གི་ཡོད་རེད་དེ། ཡིན་ན་དེ་སྐྱབས་དེ་ད་སྐྱབས་ཕལ་པ་ཕལ་པ་རེད་མ་གཏོགས་གི་སྐྱབས་དེ་དངོས་གནས་དྲང་གནས་མ་རེད། སྐྱབས་དེ་གཙོ་བོ་མ་ཡིན་ཞིང་། སྐྱབས་དེ་མཆོག་ཏུ་གྱུར་པ་མིན། དེ་ལ་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་གྲོལ་མི་འགྱུར་ཟེར་དུས་ད་དེ་ག་རེ་ཟེར་ན། དེ་འདྲས་ཀྱི་སྐྱབས་སུ་འགྲོ་དེ་ད་སྐྱབས་འགྲོ་གཙོ་བོ་དེ་མ་རེད། དེ་སྐྱབས་འགྲོ་མཆོག་ཏུ་གྱུར་པ་དེ་ཡང་མ་རེད། ག་རེ་རྒྱུ་མཚན་ག་རེ་ཟེར་ན་དེ་འདྲས་ལ་སྐྱབས་སུ་སོང་བས་ཀྱི་ཨ་ནི་གཏན་གྱི་བདེ་བ་ཐོབ་ཀྱི་མ་རེད། རེད་བ། སྡུག་བསྔལ་གྱི་རྩ་བ་ལས་གྲོལ་ཐུབ་ཡས། སྡུག་བསྔལ་ཀུན་ཚང་མ་ལས་གྲོལ་ཐུབ་ཡས་ཀྱི་ཅིག་ཐར་པ་ཐོབ་ཡས་བཟོ་འདྲ་པོ་དེ་འདྲ་ཡོང་གི་མ་རེད། བྱས་ཙང་དེ་ཚོ་ད་དེ་ཚོ་ལ་སྐྱབས་སུ་འགྲོ་ན་ད་དེ་ཚོ་གཏན་གྱི་སྐྱབས་གནས་དེ་ཚོ་ཕར་བཞག་ནས་ང་ཚོ་དཔེར་ན་འཇིག་རྟེན་པའི་ལྷ་དྲེགས་པ་དེ་འདྲ་ལ་སྐྱབས་སུ་འགྲོ་དེ་དེ་ཚོ་ཁོ་གནས་སྐབས་གནས་སྐབས་ཀྱི་ཕན་ཐོགས་རེ་ཡོད་ན་མ་གཏོགས་ཀྱི་ཁྱད་ཡོད་མ་རེད་བ། དེ་ག་ནང་བཞིན་སོ་སོ་སྤུན་ཀྱག་དང་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་དེ་འདྲ་ལ་སྐྱབས་སུ་འགྲོ་དཀའ་ངལ་ཡོད་དུས་སྐྱབས་སུ་འགྲོ་གི་ཡོད་རེད་བ། ཡིན་ན་དེ་ཚོ་གནས་སྐབས་གནས་སྐབས་ཕན་ཐོགས་མ་གཏོགས་ཀྱི་ཕུགས་ཀྱི་ཕན་ཐོགས་ཡོང་གི་མ་རེད། ད་ནི་ཕུགས་ཀྱི་ཕན་ཐོགས་ཡ་སུ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ན། གང་ཞིག་སངས་རྒྱས་ཆོས་དང་ནི། དགེ་འདུན་ལ་ནི་སྐྱབས་སོང་ཞིང་། སྡུག་བསྔལ་སྡུག་བསྔལ་ཀུན་འབྱུང་དང་། སྡུག་བསྔལ་ཡང་དག་འདས་པ་དང་། འདས་པ་མྱ་ངན་འདས་འགྲོ་བའི། འཕགས་ལམ་ཡན་ལག་བརྒྱད་པ་སྟེ། འཕགས་པའི་བདེན་པ་བཞི་པོ་དག། གང་ཚེ་ཤེས་རབ་ཀྱིས་མཐོང་བ། དེ་ནི་སྐྱབས་ཀྱི་མཆོག་ཡིན་ཞིང་། དེ་ནི་སྐྱབས་ཀྱི་དམ་པ་ཡིན། དེ་ལ་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་གྲོལ་བར་འགྱུར་ཟེར་ད་འདུག་ས་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། ད་གིན་གོང་དུ་བཤད་པ་དེ་གྱད་ད། སྐྱབས་འགྲོ་སྐྱབས་སུ་འགྲོ་ས་གི་ད་ཅིག་མཐར་ཐུག་འདྲ་བོ་དེ་མ་ཡིན་དུས་ད་ང་ཚོ་ནང་པ་གཅིག་གིས་སྐྱབས་སུ་འགྲོ་ས་དེ། གང་ཞིག་སངས་རྒྱས་ཆོས་དང་ནི། སྐྱེས་བུ་གང་ཞིག་གིས་སངས་རྒྱས་ལ་སྐྱབས་སུ་འགྲོ་ཡས། ཁོང་གིས་བསྟན་བཞག་པའི་གི་ཆོས་ལ་སྐྱབས་སུ་འགྲོ་ཡས། ཨ་ནི་ཆོས་དེ་ཉམས་སུ་ལེན་ཡས་ལ་རོགས་པ་བྱེད་ཡས། ཁ་མིག་ཡར་ལྟ་བྱེད་ས་གི། ཨ་ནི་དགེ་བ་ལ་བློ་ཕྱོགས་མདོག་གི་དགེ་འདུན་ཟེར་དུས་ད་སྤྱིར་བཏང་བྱས་ན་དགེ་བ་ལ་བློ་ཕྱོགས་མདོག་ཟེར་གྱི་ཡོད་རེད། ད་ལྟ་འདི་སངས་རྒྱས་ཆོས་དགེ་འདུན་ཟེར་ལབ་དུས་ད། ཕལ་ཆེར་འཕགས་ལམ་ཐོབ་ཚར་མཁན་དེ་འདྲའི་གྲངས་དེ་ཚོ་ལ། ད་ངས་དགེ་འདུན་དཀྱུས་མ་དེ་ཚོ་ལ་ང་ཚོ་དགེ་འདུན་ལབ་ཀྱི་ཡོད་རེད་དེ། ད་སྐྱབས་གནས་དཀོན་མཆོག་གསུམ་ཟེར་ལབ་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། ད་འཕགས་ལམ་ཐོབ་ཚར་མཁན་གྱི་དགེ་འདུན་དེ་ཚོ་ལ་སྐྱབས། དགེ་འདུན་ལ་ནི་སྐྱབས་སོང་ན་ཨ་ནི་སྡུག་བསྔལ་ནི་ད་སྡུག་བསྔལ་རིགས་འདྲ་མི་འདྲ་ཅིག་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་དེ་ཚོ་ཚང་མ་ནི་དེ་དང་ཨ་ནི་སྡུག་བསྔལ་གྱི་རྒྱུ་རེད་བ། ཀུན་འབྱུང་། ཉོན་མོངས་པ་དང་ལས་ཀྱི་ཀུན་འབྱུང་རེད་བ། ཀུན་འབྱུང་བདེན་པ། དེ་ནས་སྡུག་བསྔལ་ཡང་དག་འདས་པ་ཟེར་དུས་ཕལ་ཆེར་ད་འགོག་བདེན་དེ་ཚོ་སྦྱར་ཡས་ཡོད་ཀྱི་རེད། འདུག་ཟེར་ནས་ཨ་ནི་མཐར་ཐུག་དེ་ལ་འགོག་བདེན་ཨ་ནི་ལམ་བདེན་ཆོས་ཅན། ཨ་ནི་ཐ་མ་འདི་མྱང་འདས་ཟེར་དུས་ད་སྡུག་བསྔལ་ཀུན་ལས་ཐར་པའི་གི་ད་ཐར་པའི་གོ་འཕང་ཐོབ་སྟེ་འོ་དེ་འདྲ་ཅིག་ལ་ཐོབ་ཀྱི་རེད། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ་ཡིན་ན། བྱས་ཙང་། འཕགས་ལམ་ཡན་ལག་བརྒྱད་པ་དེ་ཟེར་དུས་ད་བདེན་བཞི། བདེན་བཞི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟེར་བའི་རྗེས་ལ་གསུང་ཆོས་དང་པོ་གནང་ཡས་དེ་བདེན་པ་བཞི་དེ་གསུངས་རེད། བདེན་པ་བཞི་གསུངས་ནས་དེ་རྗེས་ལ་ཨ་ནི་ལམ་བདེན་གསུངས་པའི་སྐབས་ཡང་ལམ་གྱི་བདེན་པ་གསུངས་པའི་སྐབས་ལ་ཨ་ནི་འཕགས་ལམ་ཡན་ལག་བརྒྱད། ད་འཕགས་ལམ་ཡན་ལག་བརྒྱད་དང་བདེན་བཞི་དེ་ཚོ་བརྒྱད་པོ་དེ་ཡང་ཟུར་དུ་ཅིག་བཤད་ན་མ་གཏོགས་འདི་ན་ཆ་ཚང་ང་ཚོ་དུས་ཚོད་ཐུང་ཐུང་མ་གཏོགས་མེད་པ་བཤད་མི་དགོས་བྱས། གང་བྱས། ག་རེ་ཟེར་དགོས་རེད། དོན་དམ་པའི་བདེ་བ་མྱང་འདས་ལ་འགྲོ་ཡས་ཀྱི་ལམ་ཁ་འཕགས་ལམ་ཡན་ལག་བརྒྱད་པ་དང་འཕགས་པའི་བདེན་པ་བཞི་པོ་དེ་ཚོ་གང་ཚེ་ཤེས་རབ་ཀྱིས་མཐོང་བ་དེ་ཚོ་སོ་སོ་གིས་དཔྱད་པ་བྱས་ནས་རྣམ་དཔྱོད་ཀྱི་གནས་ལུགས་ཡང་ཆ་ཚང་ཅིག་མཐོང་ན་ཨ་ནི་གྲོལ་བ་ཐོབ་ཀྱི་རེད། མྱང་འདས་ད་ཐར་པའི་གོ་འཕང་ཐོབ་ཀྱི་རེད། ད་འཕགས་ལམ་ཡན་ལག་བརྒྱད། ནམ་རྒྱུན་གྲངས་སུ་བྱས་ན་ཡང་དག་པའི་ལྟ་བ་རྟོག་པ་ངག་ལས་ཀྱི་མཐའ་ཚོར་བ་རྩོལ་བ་དྲན་པ་ཏིང་ངེ་འཛིན་ཟེར་འཕགས་ལམ་ཡན་ལག་བརྒྱད་འདི་ཡོད་རེད། ད་འདི་བརྒྱད་པོ་འདི་ད་ལྟ་ཞུ་མི་དགོས་བྱས། ཨ་ནི་བདེན་པ་བཞི་མང་ཆེ་རོབ་ཤེས་ཀྱི་རེད། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་བདེན་ལམ་བདེན་ཟེར་ལབ་ཀྱི་ཡོད་རེད། དེ་གང་ལྟར་ ཞིབ་ཚགས་པོ་ང་ཚོ་ཐམས་ཅད་གཏན་གྱི་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བྱས་ཙང་བདེ་བ་དེ་ག་ནས་བྱུང་གི་འདུག་ཟེར་ན། བདེ་བ་དེ་ལས་དང་ཉོན་མོངས་ལས་བྱུང་གི་འདུག་རེད་བ། ལས་དང་ཉོན་མོངས་པ་ལས་བྱུང་གི་རེད། སྡུག་བསྔལ་བདེན་པ་དེ་རྒྱུ་འདྲ་བོ་དེ་ཨ་ནི་ཀུན་འབྱུང་བདེན་པ། རེད་བ། ལས་དང་ཉོན་མོངས་པ་ལས་བྱུང་གི་འདུག་ཨ་ནི་བདེ་བ་འདོད་ཀྱི་ཡོད་ཙང་བདེ་བ་དེ། བདེ་བ་ད་ལྟ་བདེ་བ་འདོད་ཡས་དེ་བདེ་བ་དེ་ག་ཟེར་དེ་འདྲས་མ་རེད། ད་ཐར་པའི་བདེ་བ། མི་གནས་པའི་མྱང་འདས་ཡིན་ན་རེད། ད་དེ་འདྲས་ཅིག་ལ་བྱེད་དུས་དེ་ཐོབ་ཡས་དེ་ཨ་ནི་ལམ་གྱི་བདེན་པ། ད་ཐེངས་ཀྱི་འཕགས་ལམ་གྱི་ཡན་ལག་བརྒྱད་དང་བདེན་བཞི་ལ་སོགས་པ་དེ་ཚོ། དེ་ཚོ་གི་ལམ་དེ་ཤེས་པ་ལ་བརྟེན་ནས་ཨ་ནི་དེ་ཚོ་ཐོབ་ཀྱི་རེད། འོ་བྱས་ཙང་དེ་འདྲས་ཀྱི་ལམ་བསྟན་མཁན་གྱི་ཨ་ནི་སངས་རྒྱས་དང་ཁོས་གསུངས་པའི་ཆོས་དེ་ཉམས་སུ་ལེན་པར་རོགས་པ་བྱེད་མཁན་གྱི་དགེ་འདུན་དེ་ཚོ་ལ་སྐྱབས་སུ་སོང་བ་ཡིན་ན། ཨ་ནི་ད་སྐྱབས་དེ་དེ་ནི་སྐྱབས་ཀྱི་མཆོག་ཡིན་ཞིང་། དེ་ནི་སྐྱབས་ཀྱི་དམ་པ་ཡིན་ཞེས། ད་སྐྱབས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་དང་ནི་ད་དམ་པ་དང་མཆོག་ཟེར་གཅིག་པ་འདྲ་ཞིག་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན། དེ་ལ་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་གྲོལ་བར་འགྱུར། ད་དེ་ལ་སྐྱབས་སུ་སོང་བ་ཡིན་ན། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་སོང་ཟེར་དུས། སངས་རྒྱས་ཆོས་དགེ་འདུན་མཁྱེན་ཟེར་ནས་མིག་བཙུམ་བསྡད་ཡས་དེ་མ་ཡིན་པ་བྱས། དེ་ལ་སྐྱབས་སུ་འགྲོ་བ་ལ་སྔོན་ལ་སངས་རྒྱས་ཟེར་མཁན་དེ་ག་འདྲས་ཅིག་རེད། ཆོས་ཟེར་མཁན་དེ་ག་འདྲས་ཅིག་རེད། དགེ་འདུན་ཟེར་མཁན་ག་འདྲས་ཅིག་རེད། དེ་སོ་སོ་ག་འདྲས་སྐྱབས་ཐུབ་ཀྱི་རེད། དེ་བསམ་བློ་བཏང་དགོས་རེད་བ། འདི་སྐྱབས་ཐུབ་སྟངས་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་འདི་ཨ་ནི་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བ་ལ་ཐབས་ལ་མཁས་པ། ཀུན་ལ་སྙིང་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ལབ་རེད། དེ་འདྲ་ཡིན་དུས་ཁོ་རང་ལ་ད་ག་རེ་ཞེ་ས་མ་ཞུས་ན་ཡོན་ཏན་ཆ་ཚང་བ་ཅིག་ཡོད་རེད། ཨ་ནི་ཕན་སེམས་ཆ་ཚང་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་སེམས་ཅན་གྱི་ཕན་ཡོན་དོན་དག་ཨ་ནི་ཁོང་གིས་ཆོས་ཅིག་གསུངས་བཞག་ཡོད་རེད། འོ་དེ་ཉམས་སུ་བླངས། ཨ་ནི་ཁ་མིག་ཡར་ལྟ་བྱས་ནས་དགེ་འདུན། གྲོགས་དགེ་འདུན་ད་ཁ་མིག་ཡར་ལྟ་བྱས་ནས་ལམ་འདི་ལ་ཕྱིན་པ་ཡིན་ན། ཨ་ནི་སོ་སོ་དངོས་གནས་དྲང་གནས་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ་ཙམ་མ་ཡིན་པར་གཏན་གྱི་སྡུག་བསྔལ་ལས་གྲོལ་ཐུབ་ཡས་རེད་བ། གཏན་གྱི་བདེ་བ་ཐར་པའི་གོ་འཕང་ཐོབ་ཐུབ་པ་དེ་འདྲ་ཡོང་གི་རེད།